ད་སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ། ད་དངོས་གཞི་ཆོས་བཤད་ཞུས་པ་ལ། ཕྱག་དཔེ་གཟིགས་རོགས་གནང་། ཨ་ནི་སྨྱུ་གུ་དེ་ཚོ་གྲ་སྒྲིག་གནང་ཤོག་ཨ། ད་ཁ་སང་ང་ཚོ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་དངོས་ཟེར། ད་དེ་གི་ས་བཅད་བཀྲམ་ཡོང་དུས་གཉིས་པ་འདིར་ད་ཤོག་གྲངས་198། ཤོག་གྲངས་198ནས་གཟིགས་ཤོག་ཨ། གཉིས་པ། བྱེ་བྲག་ཏུ་བཤད་པ་ལ་གཉིས། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་དང་། དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བའོ་ཟེར་ནས་གཉིས་བྱས། ད་དང་པོ་ལ་ཟེར་དུས་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་གསུང་གི་ཡོད་རེད། ད་དེ་ལ་དང་པོ་ལ་ཟེར་ནས། ད་སྔོན་ལ། ད་འགྲིག་གི་འདུག་ལ། སྤྱིར་བྱང་ཆུབ་ཀྱི་སེམས་སྒོམ་ཚུལ་ལ་བརྒྱུད་ལུགས་མང་པོ་ཡོད། བརྒྱུད་ལུགས་ཟེར་དེ་བརྒྱུད་པ། བརྒྱུད་པ་གི་ལུགས་སྲོལ། རེད་བ། སྟོན་པ་བཅོམ་ལྡན་འདས་ནས་རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་ནས་སློབ་དཔོན་ཐོགས་མེད། དེ་ནས་མར་བྱས་ནས་དེ་ནས་ཅིག་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། དེ་ནས་རྒྱལ་བ་རིན་པོ་ཆེ་ད་ང་འདུག་སེ་མར་བརྒྱུད་བསྡད་པ་དེ། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་བརྒྱུད་པ་དེ་ཡིན་པ་རེད། རེད་བ། བརྒྱུད་པ་གཅིག་དེ་བརྒྱུད་ལུགས་གཅིག་དེ་དེ་བྱས། དེ་ལ་ཡ་རྒྱ་ཆེན་སྤྱོད་བརྒྱུད་ཟེར་གྱི་ཡོད་རེད། ད་གཅིག་འདི་སྟོན་པ་བཅོམ་ལྡན་འདས་ནས་འཇམ་པའི་དབྱངས། འཇམ་པའི་དབྱངས་ནས་ཨ་ནི་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ནས་མར་ཟླ་བ་གྲགས་པ་བྱས། དེ་ནས་མར་བྱས། ག་ས་མགོན་པོ་ཀླུ་སྒྲུབ་ནས་ཞི་བ་ལྷ། ཞི་བ་ལྷ་དེ་ནས་མར་བྱས་ནས་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ། དེ་ནས་རྒྱལ་བ་རིན་པོ་ཆེ་བྱས། དེ་ནས་ང་བྱས་འདུག་སེ་མར་བརྒྱུད་པ་གཅིག་འོ་དེ་ལ། བདག་གཞན་མཉམ་བརྗེ་ཡི་བྱང་ཆུབ་སེམས་སྒོམ་པའི་སྒོམ་པ་ཟེར་དེ་རེད། འདི་ལ་ཡ་རླབས་ཆེན་སྤྱོད་བརྒྱུད་ཟེར་གྱི་ཡོད་རེད། ད་གིན་དེ་ལ་རྒྱ་ཆེན་སྤྱོད་བརྒྱུད། ད་ལྟ་དེ་ལ་རླབས་ཆེན་སྤྱོད་བརྒྱུད། འོ་དེ་འདྲས་ཀྱི་བརྒྱུད་པ་མང་པོ་ཡོད་རེད་ཟེར་དེ་རེད། ད་བརྒྱུད་པ་གཉིས་འདུག་བ། ད་ལྟ་ང་ཚོ་བློ་སྦྱོང་དོན་བདུན་མ་གི་སྐབས་ལ། བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་གཙོ་བོ་ག་རེ་རེད་ཟེར་ན། འདིར་ཟེར་དགོས་འདི་རེད། བློ་སྦྱོང་གི་སྐབས་འདིར། བླ་མ་རྣམས་གཙོ་བོར་ཞི་བ་ལྷའི་ལུགས་ཀྱི་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཚུལ་གསུངས་པ་ལྟར་སྒོམ་དགོས། སྤེན་ཚིག་གི་རྟགས་བརྒྱབ། ད་ཤཱནྟི་དེ་བ་གི་སྤྱོད་འཇུག་གི་ཆོས་དེ་གི་སྙིང་པོ་འདྲ་པོ་དེ། སྤྱོད་འཇུག་ལེའུ་བརྒྱད་པ་དང་དགུ་པ་གཉིས་དེ་རེད། བརྒྱད་པ་བསམ་གཏན་གྱི་ལེའུ། དགུ་པ་ཤེས་རབ་ཀྱི་ལེའུ། བརྒྱད་པ་བསམ་གཏན་གྱི་ལེའུ་དེ་གི་སྙིང་པོ་དེ། བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་རེད། དགུ་པ་ཤེས་རབ་ལེའུ་གི་སྙིང་པོ་དེ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་རེད། བྱས་ཙང་ཀ་ད་ལན་བློ་སྦྱོང་གི་སྐབས་ལ་འདི་གཉིས་ཡག་པོ་སྦྱངས་ནས་ཤེས་སོང་ན། སྤྱོད་འཇུག་ལེའུ་བརྒྱད་པ་དང་དགུ་པའི་གི་སྙིང་པོ་ཤེས་ཀྱི་ཡོད་རེད། དེས་ན་འདི་བཤད་པ་ལ་གསུམ། ད་འདི་ཟེར་དུས་མ་བརྗེད་ཨ། ཨ་ནི་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ། དེས་ན་འདི་བཤད་པ་ལ་གསུམ། བློ་སྦྱོང་འདི་ཡིས་ཟེར་དུས་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་བློ་སྦྱོང་། དེ་འདྲའི་གི་བློ་སྦྱོང་འདི་ཡི་ཁུངས་དགོས་པ་དང་། བདག་གཞན་བརྗེ་བའི་ཕན་ཡོན་དང་མ་བརྗེས་པའི་ཉེས་དམིགས་བསམ་སྟེ་དེ་བསྒོམ་པ་ལ་སྤྲོ་བ་བསྐྱེད་པ་དང་། འདི་ཡི་བློ་སྦྱོང་ཚུལ་དངོས། འདི་ཡི་ཟེར་དུས་བདག་གཞན་མཉམ་བརྗེ་འདི་ཡི་བློ་སྦྱོང་ཚུལ་དངོས་ཟེར་ནས་ས་བཅད་གསུམ་ཡིན་པ་རེད། དེ་སྤེན་ཚིག་རྟགས་སྐྱོན། ད་དང་པོ། དང་པོ་ནི་ཟེར་དུས་ད་བློ་སྦྱོང་འདི་ཡི་ཁུངས། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྒོམ་ཡ་འདི་གི་ཁུངས་རེད་ད། ད་ཁུངས་དེ་འདུལ་བ་ལུང་ལས་ཟེར་ནས་བཀའ་འགྱུར་གྱི་ཨ་ནི་ད་འདུལ་བ་ལུང་ཟེར་དཔེ་ཆ་ཅིག་ཡོད་རེད། འོ་དེ་ལུང་ལས་གསུངས་པའི་མཛའ་བོའི་བུ་མོའི་གཏམ་རྒྱུད་ཟེར་དེ་རེད། བདག་ཅག་གི་སྟོན་པ་སྔ་མ་མཛའ་བོའི་བུ་མོ་ཟེར་མཁན་ཅིག་གི་ཨ་ནི་སྐྱེ་བ་བཞེས་པའི་སྐབས་ལ་ཁོང་གིས་དེ་ཉམས་ལེན་གནང་འདུག་བ། འོ་དེ་གཏམ་རྒྱུད་དེ་གཅིག་དེ་ནང་བཞིན་རྒྱལ་པོ་བྱམས་པའི་སྟོབས་སུ་འཁྲུངས་པའི་སྐབས་འཁྲུངས་པ་དང་གཉིས། རྒྱལ་པོ་ཤིང་རྟ་ཆེན་པོའི་སྲས་སུ་འཁྲུངས་པ་དང་གསུམ། རུས་སྦལ་གྱི་གཙོ་བོར་འཁྲུངས་པ་དང་བཞི། མདོ་སྡེ་ཕལ་ཆེན་སོགས་ལས་སྟོན་པས་རང་ཡལ་བར་དོར་ནས་གཞན་གཅེས་པར་འཛིན་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་རྣམ་ཐར་བྱས་ནས། ད་དེ་ཚོ་ཚང་མ་སྔ་མ་བདག་ཅག་གི་སྟོན་པ་གིས་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་བསྒོམས་པའི་རྣམ་ཐར་རེད་འདུག་བ། དེ་འདྲའི་གི་རྣམ་ཐར་རྣམས་ཡིན། དེ་ཚོ་གྲས་དེ་ད་ལྟ་བདག་གཞན་མཉམ་བརྗེ་གི་ཉམས་ལེན་གྱི་ཁུངས་དེ་དེ་རེད་བྱས། དེ་དག་ལས་ད་རྣམ་ཐར་ཚང་མ་ལབ་བསྡད་ན་དུས་ཚོད་ཞེ་པོ་འགོར་གྱི་རེད་བ། ད་རྣམ་ཐར་གྱི་ནང་ནས་རྣམ་ཐར་གཅིག་ད་རིང་བཤད་ཀྱི་ཡིན་ཟེར། དེ་དག་ལས་འདིར་མཛའ་བོའི་བུ་མོའི་གཏམ་རྒྱུད་ཞུས་ན། འོ་ད་དེ་པེན་སིལ་གྱིས་རྟགས་བསྐྱོན། ང་རང་གིས་ཞིབ་འཇུག་བྱས་ཡོང་དུས་མཛའ་བོའི་བུ་མོའི་གཏམ་རྒྱུད་དེ་སྒྲུང་འདྲ་པོ་དེ་ཡག་པོ་ཤེས་པ་ཡིན་ན། ཨ་ནི་ཁྱད་ཆོས་གསུམ་ཡོད་རེད་འདི་ནང་ལ། གཅིག་ག་རེ་ཡོད་ལབ་ན། ལས་འབྲས་ཀྱི་ཨ་ནི་གནས་ཚུལ་དེ་ཡང་འདི་ནང་ལ་གསུང་གི་ཡོད་རེད། གཅིག་ག་རེ་ཡོད་ལབ་ན། ཕ་མ་ལ་གུས་ཞབས་བྱེད་དགོས་པ། ཕ་མ་ལ་གུས་ཞབས་མ་བྱས་ནས་ཕ་མ་ལ་གནོད་པ་བསྐྱལ་ན། སྡིག་པའི་འབྲས་བུ་ཆེན་པོ་ཡོད་སྟངས། འོ་དེ་འདི་ནང་ལ་ཡོད་རེད། གསུམ་པ་དེ་བདག་གཞན་མཉམ་བརྗེ། སྙིང་རྗེ་ཆེན་པོ། བདག་པས་གཞན་གཅེས་པའི་སྙིང་རྗེ་ཆེན་པོ་བསྒོམ་པའི་ཐོག་ནས་ཕན་ཡོན་ཕན་ཐོགས་ཡོད་སྟངས། དེ་འདྲའི་གི་གནད་འགག་གསུམ་གཏམ་རྒྱུད་འདི་ནང་ལ་ཐོན་གྱི་རེད། ད་འདི་ངས་མར་ད་དུང་ངོ་སྤྲོད་ཞུས་རེད་བ། འདི་ཚོ་གྲས་དེ་ཁོ་གཏམ་རྒྱུད་ནང་ལ་ཡོད་པ་ཁོ་རང་མར་སྐྱོར་བ་ཡིན་པ་ཡིན་དུས། ཚིག་གི་བཅད་མཚམས་འདི་ཚོ་ཤེས་པ་ཡིན་ན་ཡག་པོ་ཡོད་རེད། དེ་ཡིན་ཙང་ལག་པ་ལ་པེན་སིལ་འཁྱེར་ནས་རྟགས་རྒྱབ་ཟེར་དུས་རྒྱག་གི་རྒྱག་གི་གནང་ཤོག་ཨ། འདུལ་བ་ལུང་ལས། སྔོན་ཝཱ་ར་ཎ་སི་ན་དེད་དཔོན་མཛའ་བོ་ཞེས་པ། ད་མཛའ་བོའི་བུ་མོ་མ་རེད་ད། མཛའ་བོ། དེད་དཔོན་མཛའ་བོ་ཟེར་མཁན་ད་པཱ་ལགས་འདི་གི་མིང་འདི་དེ་རེད། དེད་དཔོན་མཛའ་བོ་ཞེས་པ་ཕྱུག་ཅིང་། དཔེ་ཕྱུག་པོ་ཡིན་པ། ཕྱུག་ཅིང་ནོར་མང་ལ་ལོངས་སྤྱོད་ཆེ་བ་ཞིག་ཡོད་པ་དེ་ཡིས། རིགས་མཉམ་པ་ལས། ཁོ་རང་དང་རིགས་འདྲ་པོ་ཡོད་མཁན་གྱི་རིགས་མཉམ་པ་ལས། ཆུང་མ་བླངས། སྐྱེ་དམན་ཅིག་བླངས་ནས། དགའ་མགུར་སྤྱད་པས་བུ་བྱུང་ཡང་ཤི་ནས། ད་སྤུ་གུ་བྱུང་། སྤུ་གུ་སྐྱེ་གི་ཡོད་རེད་དེ་སྤུ་གུ་ཤི་འགྲོ་བ་རེད། བུ་བྱུང་ཡང་ཤི་ནས། ད་སྤུ་གུ་གནའ་སྔ་མོ་རྒྱ་གར་ལ་ཡ་སྤུ་གུ་ཡོང་ཡ་དང་སྤུ་གུ་ཡག་པོ་བྱས་ནས་མ་ཤི་བར་གསོན་ཡ་ཆེད་དུ་ལྷ་ལ་གསོལ་བ་བཏབ་པའི་ལུགས་སྲོལ་འདུག་བ། དེ་ཡིན་ཙང་བུ་འདོད་པས་ལྷ་ལ་གསོལ་ཀྱང་བུ་མ་གསོས་པས། ད་བུ་མ་སྐྱེས་པ། སྐྱེས་ན་ཡང་ཨ་ནི་བདག་པོ་རྒྱབ་མ་ཐུབ་པར་ཤི་འགྲོ་བ། དེ་འདྲའི་གི་ཐོག་ནས་མ་གསོས་པས། གཞན་ཞིག་གིས་ཟེར། ད་མི་གཞན་དག་ཞིག་གིས་དེ་འདྲའི་གི་པཱ་ལགས་འདི་ལ། ཁྱོད་ལ་བུ་བཙས་ན་བུ་མོའི་མིང་བཏགས། སྤུ་གུ་འདི་བུ་ཡིན་ན་ཡང་མིང་འདི་བུ་མོ་བཏགས་དང་ཤེས་ཀྱི་མ་རེད་ཟེར་ལ། ད་བུ་བཙས་ན་བུ་མོའི་མིང་དུ་ཐོགས་ཤིག། རིང་དུ་འཚོ་བར་འགྱུར་རོ། རིང་དུ་འཚོ་བར་ཐོབ་པའི་ཚེ་རིང་པོ་བསྡད་ཀྱི་རེད། རིང་དུ་འཚོ་བར་འགྱུར་རོ་ཞེས་བསྒོའོ་ཟེར་དུས་ལབ་བོ་ཞེས་པ་རེད། དེ་བར་དུ་པེན་སིལ་གྱི་རྟགས་ཅིག་བརྒྱབ། རེ་ཞིག་ན་ཟེར་དུས་ད་སྐབས་ཤིག་ལ། རེ་ཞིག་ན་དེ་ཡི་ཆུང་མ་ལ། བུ་གཟུགས་བཟང་བ་ཞིག་བཙས་ཏེ་བཙས་སྟོན་བྱས་ནས། མིང་འདོགས་པ་ན་མཛའ་བོའི་བུ་ཡིན་པ་ལ། དངོས་གནས་བྱས་ན་ཁོ་མཛའ་བོ་ཟེར་དེ་པ་ཕ་རེད་བ། དེ་གི་སྤུ་གུ་ཡིན་ཙང་མཛའ་བོའི་བུ་ལབ་དགོས་རེད་བ། དེ་མ་ལབ་པ་བྱས་བུ་མོ་གི་མིང་བཏགས་ནས་མཛའ་བོའི་བུ་མོ་ཟེར་མིང་བཏགས། མཛའ་བོའི་བུ་ཡིན་པ་ལ་བུ་མོའི་མིང་དུ་བཏགས་པས་ན་མཛའ་བོའི་བུ་མོར་བཏགས་སོ། དེ་ཡི་ཕ་རྒྱ་མཚོ་ཆེན་པོར་ཞུགས་ནས་དེ་ཉིད་དུ་ཤིའོ། ད་སྤུ་གུ་སྐྱེས། ཡིན་ནའི་སྤུ་གུ་ཤི་ཡོད་མ་རེད། པཱ་ལགས་དེ་རྒྱ་མཚོ་ལ་ཡར་འགྲོ་བྱས་ནོར་བུ་ལེན་ག་འགྲོ་གི་ཡོད་ཙང་། ཨ་ནི་ལམ་ཁ་ལ་ཡར་ཨ་ནི་རྒྱ་མཚོ་ནང་ལ་གྲོངས་རེད། སྤུ་གུ་དེ་ད་མ་ཤི་བ་བྱས་ནས་ཡོད་རེད། ད་སྤུ་གུ་དེ་གི་མིང་ལ་མཛའ་བོའི་བུ་མོ། དེ་ཡིས་བདག་ཅག་གི་སྟོན་པ་གིས་གནའ་སྔ་མོ་མཛའ་བོའི་བུ་མོ་གི་སྐྱེ་བ་ལེན་པའི་སྐབས་ཀྱི་བུ་མོ་དེ་དེ་རེད། བདག་ཅག་གི་སྟོན་པ་དང་རྒྱུད་གཅིག་ངོ་བོ་གཅིག་པ་རྒྱུད་གཅིག་པའི་གི་ཨ་ནི་མོ་དེ་བྱས། ད་པཱ་ལགས་གྲོངས་ཙང་ཨ་མ་ཡོད་རེད་བ། ད་སྤུ་གུ་གིས་ཨ་མ་ལ་སྐད་ཆ་དྲིས་རེད། དེ་ནས་མཛའ་བོའི་བུ་མོས་མ་ལ། བདག་གི་ཕ་སྔོན་ལས་གང་གིས་འཚོ། ལས་ཀ་ག་རེ་བྱེད་དགོས་རེད། བདག་ཀྱང་དེ་བཞིན་སྒྲུབ་པ། ང་ཡང་ལས་ཀ་དེ་བྱེད་ཀྱི་ཡིན། མའི་བསམ་པ། ཨ་མ་གི་བསམ་བློ་འཁོར་རེད། རྒྱ་མཚོ་ཆེན་པོར་འཇུག་པའི་ཚོང་པ་ཡིན་ཞེས་སྨྲ་ན་འདིའང་དེར་ཞུགས་ནས་ཤི་དོགས་ཏེ། ཁྱོད་ཀྱི་ཕ་དེ་འབྲུ་ཚོང་པ་སྟེ། ཁྱོད་ཀྱང་དགའ་ན་འབྲུ་ཚོང་བར་གྱིས་ཤིག་བྱས་ནས་དེ་པིན་སེ་དང་། ད་ཁྱོད་རང་གི་སྤུ་གུ་དེ་སྐད་ཆ་དྲི་བ་ནང་བཞིན་སྤུ་གུ་ཁྱེད་རང་གི་པཱ་ལགས་རྒྱ་མཚོ་ཆེན་པོ་ལ་འགྲོ་མཁན་རེད་ལབ་ན་རྒྱ་མཚོ་ལ་འགྲོ་བའི་ཉེན་ཁ་ཡོད་ར་ནི་ཤི་ཡའི་ཉེན་ཁ་ཡོད་ར། ཨ་མས་སྐྱག་རྫུན་བཤད་ནས་རྒྱ་མཚོ་ཆེན་པོ་འགྲོ་མཁན་མ་རེད། འབྲུ་ཚོང་མཁན་རེད། ཁྱོད་རང་འབྲུ་བཙོང་ཟེར་ནས་དེ་གསུངས་རེད། ད་དེ་ནི་མ་མཛའ་བོའི་བུ་མོ་འདི་གིས་ཨ་ནི་ཨ་མ་ལ་ཡ་ཨ་མའི་བཀའ་ལ་བརྩིས། ཚོང་འདི་འདྲས་མི་འདྲ་བ་སྣ་ཁ་བཞི་བརྒྱབ། ཨ་ནི་ཨ་མ་ལ་ཡ་པེ་ཤག་ཡག་པོ་དེ་འདྲ་ཕུལ་ནས་དགེ་བའི་ལས་བཞི་བསགས་པ་དེ་ཐོན་གི་རེད། དེ་ནི་མ། དེ་ད་དང་པོ། དེ་ཡིས་ཟེར་དུས་བུ་དེ་ཡིས་འབྲུ་ཡི་ཚོང་ཁང་བརྩིགས་ཏེ། ཐོག་མའི་ཉིན་པར་ཀར་ཤ་པ་ཎ་བཞི་རྙེད་དེ་དེ་དག་ཨ་མ་ལ་བྱིན་ཏོ། ལས་བཟང་པོ་གཅིག་བྱས། ད་གཉིས་པ། རེ་ཞིག་ན་གཞན་ཞིག་གིས་ཁྱོད་ཀྱི་ཕ་ནི་གྲི་ཚོང་པའོ་ཞེས་སྨྲས་པ་དང་དེ་ཡིས་འབྲུ་ཚོང་པ་བཏང་ནས་གྲི་ཡི་ཚོང་བྱས་པས་ཉིན་དང་པོ་ལ་ཀར་ཤ་པ་ཎ་བརྒྱད། ད་ཀར་ཤ་པ་ཎ་བརྒྱད། པེ་ཤག་རེད། པེ་ཤག་སྐབས་དེ་དུས་ཀྱི་པེ་ཤག་བརྒྱད་རྙེད་དེ་དེ་དག་ཀྱང་ཨ་མ་ལ་བྱིན་ཏོ། ད་འདི་ནི་གསུམ་པ། ཡང་གཞན་ཞིག་གིས་ཁྱོད་ཀྱི་ཕ་གསེར་ཚོང་པའོ་ཞེས་སྨྲས་པ་དང་དེ་ཡིས་གྲི་ཚོང་པ་བཏང་ནས་གསེར་བཙོངས་པས་ཉི་མ་དང་པོ་ལ་ཀར་ཤ་པ་ཎ་16། ད་16་ཐམ་པ་རག་འདུག་བ། 16་རྙེད་དེ་དེ་དག་ཀྱང་ཨ་མ་ལ་བྱིན་ཏོ། ད་དེ་ནས་བཞི་པ། དེ་ཡི་ཕྱིའི་ཉིན་ཀར་ཤ་པ་ཎ་32། ད་32་རག་རེད། ད་ཀར་ཤ་པ་ཎ། དེ་ཡང་རྙེད། དེ་དག་ཀྱང་ཨ་མ་ལ་བྱིན་ཏོ། དེ་བར་དུ་པིན་སེ་ཡི་རྟགས་བརྒྱབ། ད་དགེ་བའི་ལས་ཐེངས་བཞི་བསགས་འདུག་བ། ཨ་མ་ལ་ཡ་པེ་ཤག་ཡག་པོ་དེ་འདྲས་ཐེངས་མ་བཞི་ཕུལ་འདུག་བ། དེ་གི་འབྲས་བུ་བཟང་པོ་ཡང་ཁོ་རང་གཞུག་གུ་རག་གི་རེད། འོག་ལ་ཡོང་གི་རེད་བ། ད་འདི་བར་དུ་པིན་སེ་ཡི་རྟགས་བསྐྱོན་བ། ད་དེ་ནས་ཁོ་རང་གིས་ད་ལས་ངན་པ་བྱེད་ཡག་འགོ་བཙུགས་པ་རེད། ད་འདི་དེ་ནས་མ། དེ་ནས་གསེར་ཚོང་ཕྲག་དོག་ཅན་དག་གིས། ད་ཚོང་པ་མང་པོ་ཡོད་རེད་བ། ད་ཚོང་པ་གཞན་དག་ཚོ་ཁོ་ལ་ཕྲག་དོག་ཟ་གི་ཡོད་རེད། ད་ཕྲག་དོག་ཟ་མཁན་འདི་ཚོ་གིས། ཕྲག་དོག་པ་ཅན་དག་གིས། གྲོང་ཁྱེར་ཐམས་ཅད་ཀྱི་གསེར་འདིས་བསྡུས་སོ་སྙམ་ནས་མཛའ་བོའི་བུ་མོ་ལ། ཁྱོད་ཀྱི་ཕ་སྔོན་རྒྱ་མཚོ་ཆེན་པོར་འཇུག་པའི་ཚོང་པ་ཡིན་ན་ཁྱོད་སུ་ཡིས་འདི་འདྲ་ངན་པའི་འཚོ་བ་ལ་འཇུག་ཏུ་བཅུག་ཅེས་སྨྲས་པ་དང་། ད་སྤུ་གུ་འདི་ལ་ལབ་རེད། ཁྱོད་རང་གི་པ་ཕ་ལས་ཀ་འདི་འདྲ་བྱེད་མཁན་མ་རེད་ད། རྒྱ་མཚོ་ལ་འགྲོ་མཁན་རེད། ཁྱོད་འདི་འདྲའི་སྡུག་ཅག་ལས་ཀ་བྱས་ནས་ཐབས་སྐྱོ་པོ་འདི་འདྲ་བྱས་ནས་ག་རེ་བྱེད་ལབ་རེད་བ། ཁོ་ཧོན་འཐོར་རེད། ད་དེ་ཟེར་དུས། དེ་ཡིས་ད་ཁོ་སེམས་འཁྲུག་རེད། ད་ངའི་པཱ་ལགས་ཀྱི་ལས་ཀ་དེ་འདི་རེད་མི་འདུག་བ། ང་ལ་ཨ་མས་སྐྱག་རྫུན་བཤད་འདུག་བ། ད་ང་ཨ་མ་ལ་དྲིས་ཀྱི་ཡིན་ལབ། དེ་ཡིས་མ་ལ་བདག་གི་ཕ་རྒྱ་མཚོ་ཆེན་པོར་འཇུག་པའི་ཚོང་པ་ཡིན་པར་ཐོས་ཀྱིས་གོ་སོང་། བདག་ཀྱང་རྒྱ་མཚོ་ཆེན་པོར་འཇུག་གོ། མ་ཡིས་བུ་དེ་ནི་བདེན་མོད། དངོས་ཡོད་གནས་ཚུལ་འདི་བདེན་པ་རེད། པཱ་ལགས་རྒྱ་མཚོ་ཆེན་པོར་འགྲོ་ངེས་རེད། ཡིན་ནའི་ངས་ཁྱེད་རང་ལ་ཨེ་འདྲས་ལབ་དགོས་རྒྱུ་མཚན་དེ། ཁྱོད་ནི་གཞོན་ལ་བུ་གཅིག་པུ་ཡིན་པས་ཁོ་མོ་བོར་ནས་རྒྱ་མཚོ་ཆེན་པོར་མ་འགྲོ་ཞིག། དེ་ཡིས་མ་ཡི་ཚིག་མ་ཉན་པར། ད་སྤུ་གུ་དེ་གིས་ཨ་མའི་ཚིག་དེ་ཉན་ཡོད་མ་རེད། ད་མ་ཉན་ནས་ག་རེ་བྱས་རེད། རྒྱ་མཚོ་ཆེན་པོར་འགྲོ་འདོད་པ་རྣམས་འདོང་ངོ་ཞེས། ད་ང་ཡང་རྒྱ་མཚོ་ཆེན་པོ་འགྲོ་གི་ཡིན། ཁྱེད་ཚོ་ཚོང་པ་གཞན་དག་རྒྱ་མཚོ་ཆེན་པོ་འགྲོ་འདོད་ཡོད་ན་ཚང་མ་ང་མཉམ་དུ་འགྲོ་ལབ་རེད། ད་འགྲོ་ན་འདོང་ངོ་ཞེས། འདོང་ཟེར་དུས་འགྲོ་བའི་དོན། འདོང་ངོ་ཞེས་བསྒྲགས་ནས་ཚོང་པ་500ས་བསྐོར་ཏེ་ཆས་པ་དང་། ཆས་ཟེར་དུས་འགྲོ་བ། ཆས་པ་དང་། མ་ཡིས་མཆི་མས་བརྣངས་བཞིན་དུ། ད་ཨ་མ་པས་ངུ་གི་ངུ་གི་བརྣངས་བཞིན་དུ། དེ་ཡི་རྐང་པ་གཉིས་ལས་བཟུང་སྟེ། སྤུ་གུ་གི་རྐང་པ་གཉིས་ནས་ཟིན་ནས། ཁོ་མོ་བོར་ནས་མ་འགྲོ་ཞིག། ཨ་མ་ང་གཡུག་བཞག་ནས་ཁྱོད་རང་མ་འགྲོ་ཨ་ཟེར་ལབ་རེད་ད། ཁོ་མོ་བོར་ནས་མ་འགྲོ་ཞིག་ཅེས་སྨྲས་པ་དང་། ཁྲོས་ནས་ཟེར། ད་སྤུ་གུ་དེ་ཁོང་ཁྲོ་ཟ་ནས་ཁྲོས་ནས་མ་ཡི་མགོ་རྐང་པས་ཕུལ་ཏེ་སོང་ངོ་། ད་སྡིག་པ་བསགས་སོང་། ཨ་མའི་མགོ་ལ་རྡུང་རྒྱག་ཁོ་རང་གཞུས་ནས་ཨ་ནི་རྒྱ་མཚོ་ལ་ཡར་ཕྱིན་པ་རེད་ལ། པིན་སེ་གི་རྟགས་སྐྱོན་ཨ། ད་དེ་དུས་ཨ་མས་ཧ་གོ་རེད། ད་ཁོས་ངའི་གི་མགོ་ལ་ཡ། ཨ་མའི་མགོ་ལ་ཡ་རྐང་པ་གཞུས་པ་ཡིན་དུས་སྡིག་པ་ཆེན་པོ་བསགས་རེད། ད་དེ་གི་འབྲས་བུ་ཁོ་མྱང་གི་རེད་བསམ། ཡིན་ནའི་ཨ་མས་ཀྱི་ཁོ་ལ་ཡ་སྙིང་རྗེ་སྐྱེས་ནས་དེ་ཡི་འབྲས་བུ་སྡིག་པ་འབྲས་བུ་མ་མྱོང་བར་ཤོག་བསམ་སྨོན་ལམ་ཅིག་བརྒྱབ་པ་རེད། མ་ཡིས་བུ་ཁྱོད་ལ་ལས་འདིའི་རྣམ་པར་སྨིན་པ་མ་གྱུར་ཅིག་ཅེས་བྱས་སོ། ད་ཨ་མས་ད་སེམས་པ་བཟང་པོ་ཞིག་སྨོན་ལམ་བརྒྱབ་སྟེ་འབྲས་བུ་མྱོང་དགོས་རེད། ད་འོག་ལ་ཡོང་གི་རེད་ལོ་རྒྱུས། བྱས་སོ། དེ་རིམ་གྱིས་རྒྱ་མཚོའི་འགྲམ་དུ་ཕྱིན་པ་དང་། དོང་ཙེ་རྙིང་པ་ ང་རྒྱལ་གྲུ་བོ་ཆེ་ཉོས་ནས། ད་གྲུ་གཟིངས་ཆེན་པོ་ཅིག་ཉོས་ནས་རྒྱ་མཚོའི་ནང་དུ་ཞུགས་པ་དང་། ཆུ་སྲིན་ཉ་ཡི་རིགས་ཀྱིས་གྲུ་མ་རུངས་པར་བྱས་ཏེ། མཛའ་བོའི་བུ་མོ་གྲུ་ཚལ་ཞིག་ལ་འཇུས་ནས་མཐར་ཕྱིན་ཏེ་སྐམ་ལ་སོང་བ་དང་། དགའ་བ་ཞེས་བྱ་བའི་གྲོང་ཁྱེར་མཐོང་ནས་དེར་སོང་བ་ན་ལྷ་ཡི་བུ་མོ་གཟུགས་ལེགས་ཤིང་ལྟ་ན་སྡུག་པ་བཞི་བྱུང་སྟེ། བདེ་བར་འོངས་སམ། བདག་ཅག་གི་བཟའ་བཏུང་དང་གོས་དང་རིན་པོ་ཆེའི་ཁང་པ་འདི་དག་བཞེས་ལ། བདག་ཅག་དང་ལྷན་ཅིག་ཏུ་བཞུགས་ཤིག་བྱས། དེ་ཡིས་ཟེར་དུས་བུ་དེ་ཡིས་དེ་དག་དང་ལྷན་ཅིག་ལོ་10000་མང་པོར་བདེ་བ་མྱོང་ངོ་། ད་ལྷ་ཡི་བུ་མོ་བཞི་མཉམ་དུ་ད་བསྡད་ནས་བདེ་བ་མྱོང་བ་རེད་ལ། ད་གིན་ཨ་མ་ལ་དང་པོ་ཚོང་རྒྱག་ནས་ཀ་ཤ་པ་ན་བཞི་ཨ་མ་ལ་སྤྲད་རེད་བ། དེའི་འབྲས་བུ་ཨ་ནི་དེ་བདེ་སྐྱིད་མྱོང་ཡ་དེ་དེ་བྱུང་བ་རེད། སྤྱིར་བཏང་མ་གཞི་འཇིག་རྟེན་གྱི་འདི་ནང་ལ་ཡ། ཨ་ནི་ཁྱོ་ག་ལ་ཡ་སྐྱེ་དམན་དངོས་གནས་དྲང་གནས་ཡ་རབས་སྤྱོད་བཟང་བཟང་པོ་སྐྱེ་དམན་དེ་སོ་སོ་ལ་བྱུང་བའི་ཉིན་མོ་འདི་ནས་སོ་སོ་རང་ཉིད་མི་ཚང་ལ་ཡ་བདེ་སྐྱིད་ཡོང་ཡ་དེ་འདྲས་བྱུང་བ་འདི་བསོད་ནམས་ཀྱི་འབྲས་བུ་རེད་འདུག་བ། དེ་ནང་བཞིན་སྐྱེ་དམན་ལ་ཡང་ཁྱོ་ག་འདི་འདྲས་ཅིག་རག་ནས་ཁྱོ་ག་དངོས་གནས་ཡ་རབས་སྤྱོད་བཟང་རང་ལ་མི་ཚེ་ལ་དཀའ་ངལ་མ་སྤྲད་མཁན་བདེ་སྐྱིད་ལྡན་པ་ཅིག་གི་དེ་འདྲས་བྱུང་ན་དེ་ཡང་བསོད་ནམས་ཀྱི་འབྲས་བུ་རེད་འདུག་བ། བྱས་ཙང་ད་ལྟ་མཛའ་བོའི་བུ་མོ་ལ་མཛའ་བོའི་བུ་མོ་ཟེར་མིང་བཏགས་པའི་ད་ལྟ་ཁོང་ལ་བུ་མོ་བཞི་བྱུང་ནས་བདེ་སྐྱིད་མང་པོ་མྱོང་འདུག་བ། ད་དེ་ནས་ཨ་མ་ལ་ད་གིན་ཀ་ཤ་པ་ན་བརྒྱད་ཕུལ་རེད་བ། གཉིས་པ་དེ་བརྒྱད་ཕུལ་རེད་བ། དེ་ནང་བཞིན་ད་ཡང་བུ་མོ་བརྒྱད་ཐུག་ནས་ཕན་ཐོགས་ཡོད་དེ། དེ་དག་གིས་ལྷོ་ཕྱོགས་ཀྱི་ལམ་དུ་མ་འགྲོ་ཞིག་ཅེས་བསྒོ་བའང་མ་ཉན་པར་སོང་བ་དང་། དེ་ཡིས་རྟག་ཏུ་ར་རོ་ཞེས་བྱ་བའི་གྲོང་ཁྱེར་མཐོང་ནས་དེ་ཡི་སྒོར་ཕྱིན་པ་དང་། སྔར་གྱི་དེ་བས་སྔར་གྱི་ལྷ་མོ་བཞི་ལས་ཀྱང་མཛེས་པ། དེ་བས་གཟུགས་མཛེས་པའི་ལྷ་མོ་བརྒྱད། ད་ཀ་ཤ་པ་ན་བརྒྱད་ཀྱི་འབྲས་བུ། ལྷ་མོ་བརྒྱད་བྱུང་སྟེ་ཚུར་བྱོན། བདེ་བར་བྱོན་ཏམ། བདག་ཅག་གི་བཟའ་བཏུང་དང་གོས་དང་རིན་པོ་ཆེའི་ཁང་པ་འདི་དག་བཞེས་ལ་ལྷན་ཅིག་བཞུགས་ཤིག། ད་བུ་དེ་ཡིས་དེ་དག་དང་ལྷན་ཅིག་ལོ་10000་མང་པོ་བདེ་བར་མྱོང་ངོ་། འདི་བར་དུ་པིང་སི་གི་དག་ཅིག། དེ་དག་གིས་ཀྱང་ལྷོ་ཕྱོགས་སུ་མ་འགྲོ་ཞིག་ཅེས་བསྒོ་བའང་འགྲོ་འདོད་ནས་སོང་བ་དང་། དགའ་བ་ཅན་བྱ་བའི་གྲོང་ཁྱེར་མཐོང་ནས་དེ་ཡི་སྒོར་ཕྱིན་པ་དང་། དེ་བས་ཀྱང་གཟུགས་མཛེས་པའི་ལྷ་མོ་16་བྱུང་། ད་ཨ་མ་ལ་ཀ་ཤ་པ་ན་16་སྤྲད་པའི་ལས་ཀྱི་འབྲས་བུ།16་བྱུང་སྟེ་ཚུར་བྱོན། བདེ་བར་བྱོན་ཏམ། བདག་ཅག་གི་བཟའ་བཏུང་དང་གོས་དང་རིན་པོ་ཆེ་ཡི་ཁང་པ་འདི་དག་བཞེས་ལ་ལྷན་ཅིག་བཞུགས་ཤིག། དེ་ཡིས་དེ་དག་དང་ལྷན་ཅིག་ལོ་10000་མང་པོ་བདེ་བར་མྱོང་ངོ་། པིང་སི་གི་དག་སྐྱོན་ཐིབས་པ། དེ་དག་གིས་ཀྱང་ལྷོ་ཕྱོགས་སུ་མ་འགྲོ་ཞིག་ཅེས་བསྒོ་བའང་འགྲོ་འདོད་ནས་སོང་བ་དང་། ཚངས་པའི་བླ་མ་ཞེས་བྱ་བའི་ཁང་པ་བཟང་པོ་མཐོང་ནས་དེ་ཡི་སྒོར་ཕྱིན་པ་དང་། དེ་བས་ཀྱང་གཟུགས་མཛེས་པའི་ལྷ་མོ་32། ད་ཀ་ཤ་པ་ན་32་ཨ་མ་ལ་སྤྲད་པའི་འབྲས་བུ། ལྷ་མོ་32་བྱུང་སྟེ་ཚུར་བྱོན། བདེ་བར་བྱོན་ཏམ། བདག་ཅག་གི་བཟའ་བཏུང་དང་གོས་དང་རིན་པོ་ཆེའི་ཁང་པ་དེ་དག་བཞེས་ལ་ལྷན་ཅིག་བཞུགས་ཤིག། དེས་དེ་དག་དང་ལྷན་ཅིག་ལོ་10000་མང་པོ་བདེ་བར་མྱོང་ངོ་། པིང་སི་དག་སྐྱོན། ད་འདི་ལས་བཟང་པོའི་འབྲས་བུ་བྱས། ད་ཨ་མ་གི་མགོ་ལ་ཡ་རྐང་པ་གཞུས་པའི་ལས་ཀྱི་འབྲས་བུ་འདི་ད་དེ་འདྲ་མ། དེ་དག་གིས་ཀྱང་ལྷོ་ཕྱོགས་སུ་མ་འགྲོ་ཞིག་ཅེས་བསྒོ་བའང་འགྲོ་འདོད་ནས་སོང་བ་དང་། འདི་ཚོ་ཚང་མ་ལས་ཀྱི་དེད་ཤ་བཏང་གི་འདུག་བ། སོང་བ་དང་ལྕགས་ཀྱི་ཁང་པ་ཞིག་མཐོང་ནས་དེའི་ནང་དུ་ཞུགས་པ་དང་ཞུགས་མ་ཐག་སྒོ་བཅད་དོ། སྒོ་བརྒྱབ་རེད་ད། ལྕགས་ཀྱི་ཁང་པའི་ནང་ལ་རང་བཞིན་གྱིས་ཁོ་འགྲོ་འདོད་ནས་འདི་ནང་སླེབས་སོང་རོ། སྒོ་བརྒྱབ། ད་ཕྱི་ལོགས་བྲོས་ས་ཡོད་མ་རེད། དེ་ན་སྐྱེས་བུ་ལུས་རབ་ཏུ་ཆེ་བ་ཞིག་གི་མགོ་ལ་ལྕགས་ཀྱི་འཁོར་ལོ་འབར་བ་མེ་ལྕེ་གཅིག་ཏུ་གྱུར་པ་ཞིག་འཁོར་ཞིང་འདུག་སྟེ། མགོ་ལས་རྣག་ཁྲག་བྱུང་བ་ཟས་སུ་ཟ་བ་མཐོང་ནས། ད་ལྟ་མགོ་ནས་ཁྲག་རྣག་དེ་འདྲ་ཐོན་ཏེ་ཁོ་ཟ་གི་ཡོད་རེད། མི་ཆེན་པོ་དེ་གིས། བྱས་ཙང་ད་མཛའ་བོའི་བུ་མོ་གིས་མི་དེ་ལ་སྐད་ཆ་དྲིས། ཁྱོད་ཅིའི་ཕྱིར་འདི་ལྟར་གྱུར། ཁྱོད་དཔེ་དེ་འདྲའི་ཞེད་སྣང་ཚ་བོ་རྣག་ཁྲག་ཟ་དགོས་ཡ་དེ་འདྲ་ག་འདྲས་ཆགས་རེད། ཁྱོད་ཅིའི་ཕྱིར་འདི་ལྟར་གྱུར་ཅེས་དྲིས་པས། ངས་མ་ལ་གནོད་པ་བྱས་པའི་ཕྱིར་རོ། ངས་ཨ་མ་ལ་གནོད་པ་བྱས་པ་ཡིན། དེ་ཡིན་ཙང་ཨེ་འདྲ་བྱུང་སོང་ཟེར་ལབ་པ་དང་། ལམ་སང་མཛའ་བོའི་བུ་མོ་དྲན་རེད། ཁོ་རང་གིས་དྲན་རེད། མཛའ་བོའི་བུ་མོས། ལས་ཀྱང་མངོན་སུམ་དུ་སྨིན་ཏེ། མཛའ་བོའི་བུ་མོ་གིས་ཨ་མ་ལ། ཨ་མའི་མགོ་ལ་རྐང་པ་གཞུས་པའི་ལས་ཀྱི་འབྲས་བུ་དེ་ལམ་སང་ཡང་སྨིན་ནས་མངོན་སུམ་དུ་སྨིན་ཏེ། བདག་གིས་ཀྱང་མ་ལ་གནོད་པ་བྱས་པའི་ལས་ཀྱིས་ཁྲིད་ནས་འདིར་འོངས་སོ་སྙམ་པ་དང་། དེ་མ་ཐག་ནམ་མཁའ་ལས་གང་བཅིངས་པ་དེ་ནས་ཐར། གང་མ་བཅིངས་པ་དེ་ནི་བཅིངས་པའོ་ཞེས་པའི་སྒྲ་བྱུང་མ་ཐག་ཏུ། མཛའ་བོའི་བུ་མོའི་གི་སྤྱི་བོར་ད་བུ་དེ་གི་མགོ་ལ་སྤྱི་བོར་འཁོར་ལོ་དེ་བྱུང་ངོ་། ད་གིན་མི་ཆེན་པོ་དེ་གི་མགོ་ལ་ཡ་འཁོར་ལོ་འཁོར་བ་ནང་བཞིན། ཨ་ནི་མཛའ་བོའི་བུ་མོའི་མགོ་ལ་ཡ་འཁོར་ལོ་འཁོར། ཁྲག་ཟག་རྣག་ཐོན། དེ་འདྲ་བྱས་ནས་ཆགས་པ་རེད། སྤེན་ཚིག་གི་རྟགས་བསྐྱོན། ད་མཛའ་བོ་བུ་མོ་དེ་དང་ཨ་ནི་མི་ཆེན་པོ་གཉིས་བར་དུ་དྲི་བ་དྲིས་ལན་བྱེད་རྒྱུ་རེད། དེ་མར་རོབ་ཙམ་ཀློག་གི་ཡིན་ད། དེ་ནས་སྐྱེས་བུ་དེ་ཡིས་མཛའ་བོའི་བུ་མོ་སྡུག་བསྔལ་བར་མཐོང་ནས། རྟག་ཏུ་དགའ་དང་འཁྲིག་བྱེད་ཅིང་། སྐྱིད་པ་བྱེད་པ་བོར་བྱས་ཏེ། ཚངས་པ་བླ་མེད་ཁང་པ་ནི། ཅི་ཡི་ཕྱིར་ནི་ཁྱོད་འདིར་འོངས། སྨྲས་པ། རྟག་ཏུ་དགའ་དང་འཁྲིག་བྱེད་ཅིང་། སྐྱིད་པ་བྱེད་པ་བོར་བྱས་ཏེ། ཚངས་པ་བླ་མེད་ཁང་པ་ནི། འདིར་ནི་འོང་འདོད་གྱུར་པ། ཡུན་རིང་པོ་ཡི་ལས་ཀྱིས་གཉེར། ལས་ཀྱིས་རིང་ནས་གཉེར་ནས་ཀྱང་། གང་དུ་ལས་ཀྱིས་གཉེར་བ་དེ། ལས་ཀྱང་རྣམ་པར་སྨིན་པར་གྱུར། ལས་གང་རྣམ་པར་སྨིན་གྱུར་ནས། འཁོར་ལོ་འབར་བ་རབ་འབར་བ། བདག་གི་སྲོག་ལ་གནོད་གྱུར་ཏེ། ཀླད་ལ་འཁོར་ལོ་འབར་བར་གྱུར། མི་དེ་ཡིས་སྨྲས་པ། ཁྱོད་ཀྱིས་ངན་པའི་སེམས་བསྐྱེད་དེ། དཀའ་བ་བྱས་པས་མ་ཡི་མགོར། ཁྱོད་ཀྱིས་རྡོག་པས་བརྒྱབ་པས་ན། དེ་ཡི་ལས་ཀྱི་འབྲས་བུ་ཡིན། སྨྲས་པ། འཁོར་ལོ་འབར་བ་རབ་འབར་བ། བདག་གི་སྲོག་ལ་གནོད་བྱས་པ། ལོ་གྲངས་སྟོང་ཕྲག་ཇི་སྲིད་དུ། ང་ཡི་ཀླད་ན་འཁོར་བར་འགྱུར། མི་དེ་ཡིས་སྨྲས་པ། ལོ་གྲངས་སྟོང་ཕྲག་60་དང་། ལོ་གྲངས་100་ཡི་བར་དུ་ནི། འབར་བའི་ལྕགས་ཀྱི་འཁོར་ལོས་ཀྱང་། ཁྱོད་ཀྱི་མགོ་ལ་འཇོག་པར་བྱེད། དེ་ཡིས་དེ་ལ། གཞན་ཡང་འདིར་འོང་བ་ཡོད་དམ། མི་དེ་ཡིས་སྨྲས་པ། གང་གིས་འདི་འདྲའི་ལས་བྱས་པ་རྣམས། འོང་བར་འགྱུར་རོ། ད་ཐ་མ་དེ། འདི་ཁོ་ཚོ་དྲི་བ་དྲིས་ལན་བྱས་ནས་ཐ་མ་དེ། ད་ལྟ་ང་རང་གཉིས་ཀྱིས་སྡུག་བསྔལ་མྱོང་བ་ནང་བཞིན་མི་གཞན་དག་དེ་འདྲའི་སྡུག་བསྔལ་མྱོང་མཁན་ཡོང་གི་རེད་པས་ཟེར། ཨོ། ཨ་མ་ལ་དེ་འདྲའི་གི་ཨ་ནི་གནོད་པ་སྐྱེལ་མཁན་གྱི། ཕ་མ་ལ་དེ་འདྲའི་གི་གནོད་པ་སྐྱེལ་མཁན་གྱི་ལས་བྱེད་མཁན་ཚང་མ་དེ་ཡོང་གི་རེད་ཟེར་ནས་ལན་བསྐྱོན་རེད། ད་དེ་བར་དུ་དེ་བྱས། ཨོ་ད་དེའི་བར་དུ་སྤྱིར་ལས་འབྲས་ཀྱི་སྐོར་དང་བྱེ་བྲག་ཏུ་ཕ་མ་ལ་གནོད་པ་བྱས་པའི་ལས་འབྲས། ཕ་མ་ལ་ཕན་པ་བྱས་ན་འབྲས་བུ་བཟང་པོ། གནོད་པ་བྱས་ན་འབྲས་བུ་ངན་པ། འདི་འགྲིག་སོང་ཨ། ད་ད་ལྟ་སྒྲུང་འདི་གི་བརྗོད་བྱ་གཙོ་བོ་དེ་བདག་གཞན་བརྗེ་བའི་ཨ་ནི་སྙིང་རྗེ་གི་ཉམས་ལེན་བྱས་པའི་འབྲས་བུ་དེ་ཤེས་དགོས་རེད་བ། ད་འདི་དེ་ནས་འགོ་བཙུགས་དགོས་རེད། དེ་ནས་མཛའ་བོའི་བུ་མོ་སྡུག་བསྔལ་གྱིས་གཟིར། ད་བད་མཛའ་བོའི་བུ་མོ་ད་ཁོ་རང་བུ་དེ་སྡུག་བསྔལ་ཞེ་པོ་ཅིག་ད་མགོ་ལ་ཡར་ཅིག་བྱས་ནས་སྡུག་བསྔལ་ཞེ་པོ་ཅིག་མནར་རེད། ད་སྡུག་བསྔལ་ཞེ་པོ་ཅིག་མནར་རེད་དེ། ཡིན་ནའི་བསམ་བློ་ནང་ལ་ག་རེ་འཁོར་ལབ་ན། གཟིར་བ་དང་། སེམས་ཅན་རྣམས་ལ་སྙིང་རྗེ་སྐྱེས་ལབ་ད། སོ་སོ་སྡུག་བསྔལ་གྱིས་མནར་བ་འདི་གི་ཉམས་མྱོང་གི་ཐོག་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་དེ་ཚོ་ཡང་སྡུག་བསྔལ་གྱིས་མནར་ཡོད་རེད། སྙིང་རེ་རྗེ་བསམ་པའི་སྙིང་རྗེ་ཆེན་པོ་ཞེ་པོ་ཅིག་ཡར་སྐྱེས་པ་རེད་ད། རེད་བ། སེམས་ཅན་རྣམས་ལ་སྙིང་རྗེ་སྐྱེས་ནས་ད་སེམས་ཤུགས་ག་རེ་སླེབས་འདུག་ཟེར་ཡ། བདག་གཞན་བརྗེ་བ་དེ། ངས་སེམས་ཅན་ཐམས་ཅད་ཀྱི་ཕྱིར་དུ་འཁོར་ལོ་འདི་སོ་མགོ་ལ་ཡ་འཁོར་བསྡད་མཁན་གྱི་འཁོར་ལོ་འདི་བཟོད་ཐུབ་པ་བྱེད་ཀྱི་ཡིན། བཟོད་པར་བྱ་ཡིས་བྱས། ད་འདི་སྒང་ལ། གཞན་གང་གིས་ཟེར་དུས་གཞན་སེམས་ཅན་སུ་ཡིས་དེ་འདྲའི་གི་ཕ་མ་ལ་གནོད་པ་ལ་སོགས་པའི་སྡིག་པའི་ལས་བྱས་པ་དང་དེའི་འབྲས་བུ་སྡུག་བསྔལ་མྱོང་དགོས་པ་ཚང་མ་ང་རང་ལ་མྱོང་བར་ཤོག་ཟེར་ནས་ད་སོ་གསོལ་བ་བཏབ་རེད། ཁ་སང་སེམས་བསྐྱེད་རེད། གཞན་གང་གིས་འདི་འདྲའི་ལས་བྱས་པ་དེ་དག་འདིར་མ་འོང་ཞིག་ཅེས་སྨྲས་མ་ཐག་ཏུ་དེའི་མགོ་ལས་འཁོར་ལོ་དེ། ད་གཞན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་ལས་ཀྱི་འབྲས་བུ་ག་རེ་ཡོད་པ་ཚང་མ་ང་ལ་སྨིན་པར་ཤོག་གཞན་སེམས་ཅན་ལས་བསགས་མཁན་དེ་ཚོ་དེ་འདྲའི་གི་སྡུག་བསྔལ་མྱོང་ག་ང་ཡོད་ས་གི་ས་ཆ་དེ་ལ་མ་སྐྱེ་བར་ཤོག་བསམ་སྨོན་ལམ་རྒྱག་ད། གཞན་གང་གིས་འདི་འདྲ་ལས་འདིར་མ་འོང་ཞིག་ཅེས་སྨྲས་མ་ཐག་ཏུ། ད་བྱས་ཙང་ཀ་སྙིང་རྗེ་ཆེན་པོ་དང་བདག་གཞན་བརྗེ་བའི་བསམ་པ་དེ་ཚོ། བསམ་བློ་དེ་ཚོ་ནུས་པ་ཆེན་པོ་ཡོད་པའི་རྟགས་དེ། སེམས་དེ་འདྲའི་གི་ཤུགས་ཆེན་པོ་ཅིག་སྐྱེས་པ་དང་ལམ་སང་ག་རེ་བྱུང་རེད་ཟེར་ན། དེ་ཡི་མགོ་ལས། མགོ་ལ་ཡོད་པའི་འཁོར་ལོ་དེ་ཤིང་ཏ་ལ་བདུན་ཙམ་དུ་ནམ་མཁའ་ལ་འཕགས་ནས་འདུག་ས་ཡར་ཐོན་ནས་ས་ཤིང་ཏ་ལ་བདུན་ཙམ་གྱི་ནམ་མཁའ་ལ་ཡར་ཐོན་བྱས་ནས་འཕགས་རེད། ཡར་ནམ་མཁའ་ལ་ཕྱིན། ནམ་མཁའ་ལ་འཕགས་ནས་འདུག་པ་དང་། དེ་ཡང་ཤི་འཕོས་ནས་དགའ་ལྡན་དུ་སྐྱེས་སོ། མཛའ་བོའི་བུ་མོ་འདི་མགོ་ནས་ཡར་ཐོན་པ་དང་ཨ་ནི་མར་ཤི་ནས་ལྷ་ཡི་གནས་དགའ་ལྡན་ཟེར་ཡ་གི་ཏུ་ཤི་ཏ་གནས་ལ་ཡར་སྐྱེས་པ་རེད་ལ་རེད། བྱས་ཙང་ཀ་སྙིང་རྗེ་ཆེན་པོ་གི་སེམས་དེ་གི་ སྡུག་བསྔལ་མྱོང་མི་དགོས་པ་ད་དུང་ལྷ་ལ་སྐྱེ་ཡ་དེ་འདྲ་བྱུང་འདུག་བ། འོ་ད་དེ་རེད། དེ་བར་དུ་རྟགས་ཅིག་སྐྱོན་དང་། ད་ལོ་རྒྱུས་འདི་ནང་ལ་མཛའ་བོའི་བུ་མོ་ཟེར་མཁན་ཅིག་འདུག་བ། དེ་སུ་རེད་ཟེར་ན། དེའི་དུས་ཀྱི་མཛའ་བོའི་བུ་མོ་དེ་ནི་ང་ཡིན་ཏེ་ཟེར། ད་བདག་ཅག་གི་སྟོན་པ་ཁོ་རང་ཡིན་གསུངས་རེད། པོ་ང་ཡིན་ཏེ། མ་ལ་ཀར་ཤ་པ་ན་བྱིན་པས་གྲོང་ཁྱེར་ཆེན་པོ་བཞིར་བདེ་བ་མྱོང་ངོ་། མ་ལ་གནོད་པ་ཅུང་ཟད་ཅིག་བྱས་པས་དེ་ལྟ་བུའི་སྡུག་བསྔལ་མྱོང་ངོ་། དེ་བས་ན་ཕ་མ་ལ་ཕན་པར་བྱ་ཡི་གནོད་པར་མ་བྱེད་ཅིག་ཅེས་གསུངས་པ་དེ་ཡིན་ནོ། ད་དེ་ལ་ཡང་མ་འོངས་པ་ལ་ཕན་པའི་ཆེད་དུ་གཅིག་ཞུ་གི་ཡིན་ད། དེའི་དུས་ཀྱི་མཛའ་བོའི་བུ་མོ་དེ་ནི་ང་ཡིན་ཏེ་ཟེར་ནས་ང་ཡིན་ཏེ་གསུངས་འདུག་བ། དེ་ལ་སྤེན་ཚིག་གི་རྟགས་བརྒྱབ། བྱས་ཙང་ཀ་སྟོང་པ་ཉིད་ཀྱི་སྐབས་ལ་ང་བདག་མེད། སངས་རྒྱས་ཟེར་མཁན་དེ་བདག་ཅག་གི་སྟོན་པ་གིས་གཙོས་པའི་སངས་རྒྱས་ཚང་མ་དུས་རྟག་ཏུ་བདག་མེད་པའི་སྟོང་པ་ཉིད་ལ་མཉམ་པར་བཞག་གི་ཡོད་པ་ཡིན་ཙང་། སངས་རྒྱས་ཀྱི་ཐུགས་རྒྱུད་ལ་བདག་གོ་སྙམ་པའི་བློ་དང་ང་གོ་སྙམ་པའི་བློ་མེད་ཟེར་ནས་དེ་འདྲས་གསུང་མཁན་ཡོད་རེད། རེད་བ། ད་ལྟ་འདི་ལ་བལྟས་ན་དེ་ནི་ང་ཡིན་ཏེ་ཟེར་དུས་ངའོ་སྙམ་པའི་བློ་འདུག་བ། བྱས་ཙང་འདི་ཡིན་དུས་ད་ཅིག་རྗེ་རིན་པོ་ཆེ་དང་ཨ་ནི་པཎ་ཆེན་ཡིག་ཆ་དེ་ཚོ་ནང་ལ་སངས་རྒྱས་ཀྱི་ཐུགས་རྒྱུད་ལ་རང་ངོས་ནས་གྲུབ་པའི་ངའོ་སྙམ་པ་མེད་ཀྱང་ང་ཙམ་ལ་དམིགས་པའི་ངའོ་སྙམ་པའི་བློ་ཡོད་གསུངས་རེད། ཁུངས་དེ་ཚོ་དྲང་གི་ཡོད་རེད། ཧ་གོ་སོང་ང་། དེ་གཞུག་མ་སྟོང་ཉིད་སློབ་སྦྱོང་བྱེད་ཡ་ལ་ཕན་གྱི་རེད། དེ་རྟགས་ཅིག་བརྒྱབ་བཞག་བྱས་ཙང་ད་ཨ་ལས་དེ་བྱས། ད་དེ་ནས་འདི་ཞུ་གི་དེ་ཡིན་ད། གཉིས་པ། བདག་གཞན་བརྗེ་བའི་ཕན་ཡོན་དང་མ་བརྗེ་བའི་ཉེས་དམིགས་བསམས་ཏེ་བསྒོམ་པ་ལ་སྤྲོ་བ་བསྐྱེད་པ་ནི། ད་ལྟ་བདག་གཞན་མཉམ་བརྗེ་སྒོམ་ཡ་ལ་ཡ་སྤྲོ་བ་སྐྱེ་ཡ་ཆེད་དུ་གསུང་གི་ཡོད་རེད། འཕགས་པ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ལས། འཇིག་རྟེན་བདེ་འགྲོ་འདི་མར་ཀློག་བཞག་འགྲིག་གི་རེད། འདི་གི་འགྲེལ་བཤད་ངོ་མ་དེ་ཚོ་བདག་གཞན་བརྗེ་སྟངས་ཁོང་ཚོ་ངོ་མ་དེ་འོག་ལ་ཡོང་གི་རེད་བ། ད་ལྟ་སྤྲོ་བ་བསྐྱེད་པའི་ཆེད་དུ་གཅིག་པུ་གསུང་དགོས། འཕགས་པ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ལས། འཇིག་རྟེན་བདེ་འགྲོ་ངན་འགྲོ་ཡི། འདོད་དང་མི་འདོད་འབྲས་བུ་དེ། སེམས་ཅན་རྣམས་ལ་ཕན་པ་དང་། གནོད་པ་ལས་ནི་འབྱུང་བར་འགྱུར། ཞེས་དང་། དེ་ལ་སྤེན་ཚིག་རྟགས་བརྒྱབ། འདི་གིས་དགེ་བའི་ལས་འབྲས་མི་དགེ་བའི་ལས་འབྲས་གསུངས། དགེ་བའི་ལས་འབྲས་མི་དགེ་བའི་ལས་འབྲས་གཅིག་པོ་མ་རེད་ད། སེམས་ཅན་ལ་བརྟེན་པའི་དགེ་བའི་ལས་འབྲས་དང་མི་དགེ་བའི་ལས་འབྲས། ད་དགོས་ཡ་དེ་ད་ལྟ་བདག་གཞན་བརྗེ་དུས་སེམས་ཅན་དང་བརྗེ་དགོས་རེད་བ། སེམས་ཅན་གྱི་སྐད་ཆ་སྒང་འགྲོ་དགོས་རེད་བ། སྤྱིར་བཏང་དགེ་བའི་ལས་འབྲས་མི་དགེ་ལས་འབྲས་དེ་མང་པོ་ཡོད་རེད་བ། ད་སེམས་ཅན་ལ་བརྟེན་པའི་དགེ་བའི་ལས་འབྲས་དང་མི་དགེ་བའི་ལས་འབྲས་དེ་བདག་གཞན་བརྗེ་ཡ་ལ་གལ་ཆེན་པོ་ཡིན་པ་དེ་བསྟན་གྱི་ཡོད་རེད། ད་ད་ལྟ་འདི་ལ་ཚིག་གཅིག་ནོར་ཡའི་ཉེན་ཁ་ཆེན་པོ་གཅིག་ཡོད། འདི་ལྟས་ཨ། སེམས་ཅན་རྣམས་ལ་ཆགས་བྲལ་བ་ཞེས་པའི་ཆགས་པ་ཞིག་འདུག་བ། འདི་སྙིང་རྗེ་ལ་གོ་དགོས་རེད། ཆགས་བྲལ་བ་ཞེས་པ་འདི་སྙིང་རྗེ་དང་བྲལ་བ་དེ་གོ་དགོས་རེད། སེམས་ཅན་རྣམས་ལ་ཆགས་བྲལ་བ་ཟེར་དུས་སེམས་ཅན་རྣམས་ལ་སྙིང་རྗེ་དང་བྲལ་བ་ཡིན་ན། དུག་བཞིན་འབད་པས་སྤང་བར་བྱ། དེ་འདྲས་འདི་དུག་ནང་བཞིན་སྤང་དགོས་རེད། སྙིང་རྗེ་དང་བྲལ་རྒྱུ་ཡོད་མ་རེད། སྙིང་རྗེ་བྱེད་དགོས་རེད་བ། སེམས་ཅན་ལ་སྙིང་རྗེ་བྱེད་དགོས་པ་ཡིན་ཙང་སེམས་ཅན་ལ་སྙིང་རྗེ་དང་བྲལ་བ་འདི་སྤང་དགོས་རེད་ལ། ད་སྤང་བར་བྱ། རྒྱུ་མཚན་ག་རེ་ཟེར་ན། ཉན་ཐོས་རྣམས་ནི་ཆགས་བྲལ་བས། ཉན་ཐོས་འདི་ཚོ་སེམས་ཅན་ལ་སྙིང་རྗེ་བའི་སྙིང་རྗེ་ཆེན་པོ་དེ་མེད་ཙང་། སྙིང་རྗེ་ཆེན་པོ་དང་ཁ་བྲལ་བ་ཡིན་ཙང་། བྱང་ཆུབ་དམན་པ་ཐོབ་མི་རྣམས་ཟེར་དུས་བྱང་ཆུབ་ཆེན་པོ་སངས་རྒྱས་མ་ཐོབ་པ་བྱས། བྱང་ཆུབ་དམན་པ་ཐེག་དམན་གྱི་དགྲ་བཅོམ་པ་ཐོབ་འདུག་བ། ཐོབ་མི་རྣམས། དེ་འདྲ་ཡིན་ཙང་སེམས་ཅན་ཡོངས་སུ་མ་དོར་བས་རྫོགས་སངས་རྒྱས་ཀྱི་བྱང་ཆུབ་ཐོབ། སེམས་ཅན་གཡུག་མ་བཞག་པ་བྱས་སྙིང་རྗེ་བྱས་ནས་བདག་པོ་བརྒྱབ་ན་སོ་སོ་སངས་རྒྱས་ཀྱི་རེད། རྫོགས་སངས་རྒྱས་ཀྱི་བྱང་ཆུབ་ཐོབ། དེ་འདྲ་ཡིན་དུས་དེ་ལྟར་ཕན་དང་མི་ཕན་པས་ཟེར་དུས་སེམས་ཅན་ལ་ཕན་པ་བྱས་ན། སྙིང་རྗེ་ཆེན་པོའི་ཐོག་ནས་ཕན་པ་བྱས་ན་སངས་རྒྱས། སྙིང་རྗེ་ཆེན་པོའི་ཐོག་ནས་ཕན་པ་མ་བྱས་ན་སངས་རྒྱས་མ་ཐོབ་ཡ་འདུག་བ། དེ་ལྟར་ཕན་དང་མི་ཕན་པའི་འབྲས་བུ་འབྱུང་བར་བཅས་པ་ན། དེ་དག་སྐད་ཅིག་གཅིག་ཀྱང་ནི། རང་དོན་ཆགས་ཤིང་ཇི་ལྟར་གནས། རང་གཅེས་འཛིན་གྱི་ཐོག་ནས་རང་དོན་ལ་ཆགས་པ་སྐྱེས་ནས་བསྡད་ན་འགྲིག་གི་མ་རེད། སེམས་ཅན་གཞན་ལ་ཡང་སྙིང་རྗེ་བྱེད་དགོས་རེད། འོ་དེ་གསུངས་རེད། ཇི་ལྟར་གནས་ཞེས་གསུངས་ཤིང་། ད་དེའི་རྟགས་གཅིག་སྐྱོན་གནད་འགག་ཆེན་པོ་ཞིག་འདུག་བ། ད་ད་གིན་མཚམས་འདི་ནས། དེ་ལ་བརྟེན་ནས་ཞི་བ་ལྷ་ཡི་སྤྱོད་འཇུག་ལས་ཀྱང་། དེ་ལ་བརྟེན་ནས་ཟེར་དུས། མགོན་པོ་ཀླུ་སྒྲུབ་ཀྱི་གསུང་། བྱང་ཆུབ་སེམས་འགྲེལ་གྱི་གསུང་དེ་ཨ་ནི་གཞི་རྩ་བྱས་ནས། སྤྱོད་འཇུག་ལས་ཀྱང་། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེ་ཡིས། བདག་དང་གཞན་དུ་བརྗེ་བྱ་བ། གསང་བའི་དམ་པ་སྤྱད་པར་བྱ། ཞེས་དང་། བྱས་ཙང་ཀ་སོ་སོ་རང་དང་གཞན་གཉིས་ཀ་སྡུག་བསྔལ་ལས་བསྐྱབ་པར་འདོད་ཀྱི་ཡོད་ན། དེ་གིས་ བདག་གཞན་བརྗེ་བའི་ཉམས་ལེན་བྱེད་དགོས་རེད་ཟེར། འོ་དེ་གསུངས་འདུག་བ། ད་འདི་ལ་གསང་བའི་དམ་པ་སྤྱད་པར་བྱ་ཟེར། གསང་བ་ལབ་དགོས་ཡ་དེ་མདོ་སྔགས་གཉིས་ཀྱི་ནང་ནས་སྔགས་ཡིན་ཙང་ཟེར་དགོས་མ་རེད། དེ་འདྲའི་གི་ཉམས་ལེན་བྱེད་སྟངས་འདི་སྤྱིར་བཏང་མི་གིས་བྱེད་ཐུབ་ཀྱི་མེད་པ། སྤྱིར་བཏང་མི་དེ་ཚོ་ལ་གསང་བ་བྱེད་དགོས་ཡ། མི་དཔེ་རྣམ་དཔྱོད་ཅན། བསམ་བློ་རྒྱ་ཆེན་པོ། སྙིང་སྟོབས་ཅན་གྱིས་བྱེད་ཡ་ཡིན་དུས། སྤྱི་ཡོངས་ལ་གསང་བ་བྱེད་ཡ་རེད་གསུངས། ད་འདི་སྐོར་རང་ད་གཤམ་ལ་ཡོང་གི་རེད། གསང་བའི་དམ་པ་སྤྱད་པར་བྱ་ཞེས་དང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། མང་དུ་བཤད་དང་ཅིག་ཤོས་ཀུན། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱིས་ནི་ཁྱད་པར་ལྟོས། ཅེས། ད་འདི་གི་འགྲེལ་བཤད་དེ་ཡང་ད་གཤམ་ལ་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་སྐབས་ལ་ཡོང་གི་རེད། དེ་ཞུ་བ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། ཨ་ལས་འོང་ད་འདི་བར་དུ་ཨ་ལས། པེན་སིལ་གྱི་རྟགས་ཅིག་བསྐྱོན་ན་འདི་འོག་གི་ཚིག་འདི་ཡང་གལ་ཆེན་པོ་ཞིག་ཡིན་དུས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ད། ད་རྒྱལ་བ་རིན་པོ་ཆེ་གིས་ཡང་ཡང་སྤྱོད་འཇུག་གི་ལུང་དྲང་ཡ་གཅིག་དེ་དེ་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་དེ་ཧ་ལས་པ་རེད་བ། བྱས་ཙང་ཀ་བདག་གི་བདེ་བ་དེ་གཞན་ལ་བཏང་། གཞན་གྱི་སྡུག་བསྔལ་དེ་རང་གིས་ལེན་ཡ་དེ་ལ་བདག་གཞན་བརྗེ་ལབ་དགོས་རེད། དེ་འདྲའི་གི་བདག་གཞན་བརྗེ་བའི་ཉམས་ལེན་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། ག་རེ་བྱས་ནས་ཟེར་ན། བདག་གཞན་བརྗེ་བ་དེ་མ་བྱས་ན། བདག་གཞན་བརྗེ་བའི་ཉམས་ལེན་མ་བྱས་ན། ཨ་ནི་ཕུགས་ཀྱི་དམིགས་ཡུལ་སངས་རྒྱས་ཉིད་དུ་མི་འགྲུབ་ཅིང་། སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཐུབ་ཀྱི་མ་རེད། གནས་སྐབས་སུ་འཁོར་བ་ལ་བསྡད་པའི་རིང་ག་ལ་ཡང་ཨ་ནི་བདེ་སྐྱིད་ཡོད་མ་རེད་གསུངས། འཁོར་བ་ན་ཡང་བདེ་བ་མེད། དེ་ཡིན་དུས་གནས་སྐབས་འཁོར་བ་ལ་བསྡད་པའི་རིང་ག་དེ་ལ་ཡང་བདེ་བ་དང་ལྡན་པ། ཕུགས་རྒྱང་རིང་པོའི་ཐོག་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཡང་ཡིན་པ། དེ་འདྲ་ཅིག་དགོས་ཀྱི་འདུག་ན། བདག་གཞན་བརྗེ་བའི་ཨ་ནི་ཉམས་ལེན་དེ་བྱེད་དགོས་རེད་གསུངས་རེད། ཧ་ལས་པ་འདུག་ཨ། ད་གཞན་ཡང་བདག་གཞན་བརྗེ་བའི་ཉམས་ལེན། རང་གཅེས་འཛིན་སྤང་གཞན་གཅེས་འཛིན་ཉམས་ལེན་བྱེད་ཡ་གལ་ཆེན་པོ་རེད། འདི་མ་བྱས་ན་སྐྱེ་བ་ཕྱི་མ་གི་བདེ་སྐྱིད་ཕར་བཞག་ཚེ་འདི་ལ་ཡིན་ན་ཡང་བདེ་སྐྱིད་མེད་པ་རྙོག་དྲ་ཡོང་གི་རེད་གསུང་ཡ་འདི་ཚོ། འཇིག་རྟེན་ཕ་རོལ་ཕར་ཤོས་ཀྱི། བྲན་གཡོག་ལས་མི་བྱེད་པ་དང་། རྗེ་དཔོན་རྔན་པ་མི་སྟེར་བས། ཚེ་འདིའི་དོན་ཡང་འགྲུབ་མི་འགྱུར། མཐོང་དང་མ་མཐོང་བདེ་བགྲོད་པས། ཕུན་སུམ་བདེ་སྐྱིད་ཡོངས་བོར་ཞིང་། གཞན་ལ་སྡུག་བསྔལ་བྱེད་པའི་རྒྱུ། རྨོངས་པས་སྡུག་བསྔལ་མི་བཟད་ལེན། ཞེས་དང་། དེ་པེན་སིལ་རྟགས་བསྐྱོན། ད་འདི་ཚོ་སྤྱོད་འཇུག་སྐབས་སུ་འགྲེལ་བཤད་རྒྱས་པ་ཞུས་ཚར་རེད། ད་ལྟ་ཞུ་མི་དགོས་པ་བྱས། ད་གིན་མདོ་དོན་མདོར་བསྡུས་པ་འདི་ད་གིན་གསུང་ཡ་འདི་བྱས། ད་ད་གིན་ཡ་གི་གསང་བའི་དམ་པ་སྤྱད་པར་བྱ་ལབ་ཡ་གི་གསང་བ་བྱེད་དགོས་ཡ་སྐད་ཆ་ཞིག་འདུག་བ། ད་འདི་ལ་རྗེ་རིན་པོ་ཆེ་གིས་དེ་གསལ་པོ་ཅིག་འདི་ཡོད་རེད། ད་སྔོན་ལ་རྗེ་རིན་པོ་ཆེ་གསུང་འདི་ཆ་ཚང་ཞིག་ཀློག་གི་ཨ་ནི་འགྲེལ་བཤད་རྒྱག་གི་ཡིན་ད། རྗེ་རིན་པོ་ཆེས་ཀྱང་། གང་ཟག་གཞན་ཕལ་མོ་ཆེ་ཡིས་སྙིང་ཐག་པ་ནས་རྗེས་སུ་ཡི་རང་བ་ཙམ་ཡང་བྱ་བར་དཀའ་ལ། འཇིག་རྟེན་ཐམས་ཅད་དང་མི་མཐུན་པའི་གཏམ་གྱི་གཞིར་གྱུར་པ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་། དེས་ཀུན་ཏུ་དྲངས་པའི་རྒྱལ་སྲས་ཀྱི་སྤྱོད་པ་རླབས་ཆེ་བ་རྣམས་ལ་བསླབ་པ་ལ་བརྟེན་ནས་རྨད་དུ་བྱུང་བའི་གོ་འཕང་མཆོག་བརྙེས་པས། ཐ་ན་དབུགས་ཕྱི་ནང་དུ་རྒྱུ་བ་ཙམ་ཡང་སེམས་ཅན་རྣམས་ལ་སྨན་པའི་ཐབས་ཆེན་པོར་འགྱུར་བ་ཞེས་གསུངས་པ་ལྟར། དེ་བར་དུ་པེན་སིལ་རྟགས་བརྒྱབ། ད་འདི་གལ་ཆེན་པོ་ཡིན་ཙང་འགྲེལ་བཤད་ཞིག་རྒྱག་གི་ཡིན་ད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་དང་། སེམས་དེ་གིས་ཀུན་ནས་བསླངས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལབ་ཡ་གཉིས་ཅིག་འདུག་བ། དེ་གཉིས་པོ་དེ། བསམ་པ་དང་སྤྱོད་པ་དེ་གཉིས་པོ་དེ་རེད་ད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་སེམས་དེ་གིས་ཀུན་ནས་བསླངས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་འདི་གཉིས། འདི་གཉིས་དེ་ག་རེ་རེད་ལབ་ན། གང་ཟག་གཞན་ཕལ་མོ་ཆེ་ཡིས་སྙིང་ཐག་པ་ནས་རྗེས་སུ་ཡི་རང་བ་ཙམ་ཡང་བྱ་བར་དཀའ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་། དེས་ཀུན་ནས་བསླངས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་འདི། སྤྱིར་བཏང་འཛམ་གླིང་གི་འཇིག་རྟེན་གྱི་ཁམས་ན་ཡོད་པའི་མི་སྤྱི་ཡོངས་ཀྱིས་ཉམས་ལེན་བྱེད་ཡ་ཕར་བཞག་རྗེས་སུ་ཡི་རང་ཙམ་ཡང་སྐྱེ་ཁག་པོ་རེད་ཟེར་གྱི་ཡོད་རེད། གཅིག་བྱས། གཉིས་པ་དེ། འཇིག་རྟེན་ཐམས་ཅད་དང་མི་མཐུན་པའི་གཏམ་གྱི་གཞིར་གྱུར་པ་ཟེར་དུས། དེ་འདྲའི་གི་བསམ་བློ་གཏོང་སྟངས་དང་བྱེད་སྟངས་སྐད་ཆ་དེའི་སྐོར་གྱི་སྐད་ཆ་འདི། འཛམ་གླིང་གི་མི་སྤྱི་ཡོངས་ཀྱི་སྐད་ཆ་བཤད་སྟངས་དང་མ་འདྲ་བ་གི་སྐད་ཆ་ཅིག་རེད་ལབ་རེད་ད། ཅིག་གོ་སོང་བ། གཉིས་གསུང་གི་འདུག་བ། དཀའ་ལས་ཁག་པོ་གཉིས་དེ། ད་འདི་ཁ་ཐུག་དེ་ལ་ཡ་ང་རང་འདི་ཅིག་ཞུ་ཉན་འདོད། ཁྱེད་རང་ཚོས་དེ་ཐུགས་ལ་བཞག་ད་འཇིག་རྟེན་གྱི་ཁམས་དེ་ནང་ལ་སྐྱེས་བུ་ཟེར་མཁན་ཅིག་ཡོད་རེད་ད། སྐྱེས་བུ། རེད་བ། ད་འཇིག་རྟེན་གྱི་ཁམས་ཀྱི་སྐྱེས་བུ། འཇིག་རྟེན་གྱི་ཁམས་ཀྱི་སེམས་དང་ལྡན་པའི་གང་ཟག་དེ་སྡེ་ཚན་གསུམ་ནང་ལ་འདུས་འགྲོ་གི་ཡོད་རེད། སྡེ་ཚན་དང་པོ་དེ་སྐྱེས་བུ་ཆེན་པོ། ཨ་ལེ་འོག་ནས་ཡར་བརྩིས་ད་སྐྱེས་བུ་ཆུང་ངུ། དེ་ལས་ཀྱང་ཚད་མཐོ་བ་སྐྱེས་བུ་འབྲིང་། དེ་ལས་ཀྱང་ཚད་མཐོ་བ་སྐྱེས་བུ་ཆེན་པོ་བྱས་ནས་སྐྱེས་བུ་ཆུང་འབྲིང་ཆེ་གསུམ་འདི་ནང་ལ་འདུས། དང་པོ། རེད་སོང་ང་། ད་འདི་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ལ། གཙོ་བོ་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་གིས་གསུང་གི་ཡོད་རེད། ད་འདི་སྐྱེས་བུ་གསུམ། སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་གསུམ་ཟེར་དེ་གཟུགས་པོ་ཆེ་ཆུང་གི་ཐོག་ནས་བཤད་ཀྱི་ཡོད་མ་རེད། སློབ་སྦྱོང་ཡག་སྡུག་གི་ཐོག་ནས་བཤད་ཀྱི་ཡོད་མ་རེད། དཔལ་འབྱོར་ཆེ་ཆུང་གི་ཐོག་ནས་བཤད་ཀྱི་ཡོད་མ་རེད། ཐོབ་གོ་ས་གི་ཐོག་ནས་བཤད་ཀྱི་ཡོད་མ་རེད། བསམ་བློ་གཏོང་སྟངས་ཐོག་ནས། བསམ་བློ་གཏོང་སྟངས་ཆུང་ཆུང་ཡོད་མཁན་གྱི་སྐྱེས་བུ་དེ་ལ་སྐྱེས་བུ་ཆུང་ངུ། བསམ་བློ་གཏོང་སྟངས་འདི་ལས་ཏོག་ཙམ་མཐོ་བ་ཡོད་པ་འབྲིང་པོ། བསམ་བློ་གཏོང་སྟངས་འབྲིང་པོ་ཡོད་མཁན་དེ་ལ་སྐྱེས་བུ་འབྲིང་། བསམ་བློ་གཏོང་སྟངས་ཧ་ཅང་རྒྱ་ཆེན་པོ་ཡོད་མཁན་དེ་ལ་སྐྱེས་བུ་ཆེན་པོ་ཟེར་ནས། བསམ་བློ་རྒྱ་ཆུང་ཆུང་འབྲིང་པོ་ཆེན་པོ་གསུམ་གྱི་ཐོག་ནས་དབྱེ་བ་ཕྱེ་རེད། དང་པོ་འདི་ཤེས་པ་བྱེད། ད་སྐྱེས་བུ་ཆུང་ངུ་ཆུང་འབྲིང་ཆེ་གསུམ་འདུག་བ། ཆུང་ངུ་དེ་ལ་ནང་གསེས་གཉིས་ཕྱེ། སྐྱེས་བུ་ཆུང་ངུ་ཙམ་པོ་བ་དང་སྐྱེས་བུ་ཆུང་ངུ་ཁྱད་པར་ཅན་གཉིས་ཕྱེ། སྐྱེས་བུ་ཆུང་ངུ་ཙམ་པོ་བ་ལབ་མཁན་འདི་ད་སྐྱེ་བ་ཕྱི་མ་ཕན་ཆད་བསམ་བཏང་གི་ཡོད་མ་རེད། སྐྱེ་བ་ཕྱི་མ་ཕན་ཆད་ཀྱི་བསམ་བློ་ཁྱོན་ནས་ཀླད་པ་ནང་ལ་འཁོར་མེད་པ། ད་ང་བསྡད། ད་ལྟ་ང་བསྡད་ཡོད་རེད། ད་ང་བསྡད་ནས་མ་ཤི་བར་དུ་བསྡད་ཀྱི་རེད། ད་ང་སྐྱེས་ནས་མ་ཤི་བར་བའི་བསྡད་པའི་རིང་ག་དེ་ལ་ང་འདི་བྱེད་ཀྱིན་འདི་བྱེད་ཀྱིན་འདི་བྱེད་ཀྱིན། བདེ་སྐྱིད་འདུག་སྒྲུབ་ཀྱིན། སྡུག་བསྔལ་འདུག་སེལ་གྱིན། དེ་འདྲས་བྱས་ནས་ཚེ་འདི་རྐྱང་པ་ལ་བསམ་བློ་བཏང་མཁན་ཅིག་འདུག་བ། དེ་བསམ་བློ་དེ་ལས་བརྒལ་ནས། སྐྱེ་བ་ཕྱི་མའི་གི་བདེ་སྡུག་བསམ་བློ་གཏོང་མ་ཐུབ་པ། འཁོར་བའི་བདེ་སྡུག་བསམ་བློ་གཏོང་མ་ཐུབ་པ། སེམས་ཅན་ཐམས་ཅད་ཀྱི་བདེ་སྡུག་བསམ་བློ་གཏོང་མ་ཐུབ་པ། སོ་སོ་གཅིག་པོ་དེ་ཡང་པའི་ཚེ་འདི་ཙམ་གྱི་བདེ་བ་སྡུག་བསྔལ་དེ་ཙམ་གྱི་ལི་མིཊ་བསམ་བློ་གཏོང་མཁན་གྱི་སྐྱེས་བུ་དེ་ལ་སྐྱེས་བུ་ཆུང་ངུ་ཡིན་པ་གང་ཞིག་ལ་སྐྱེས་བུ་ཆུང་ངུ་ཙམ་པོ་བ་ལབ་པ་རེད། ད་འདི་འཛམ་བུ་གླིང་ནང་ལ་དཔེ་མང་པོ་ཡོད་རེད་ད། ད་སྐྱེས་བུ་ཆུང་ངུ་ཁྱད་པར་ཅན་ཟེར་དུས་ཚེ་འདི་གི་བདེ་བ་སྡུག་བསྔལ་སྒྲུབ་དགོས་རེད་དེ། དེ་བརྒྱ་ཆ་20 30 40 བཞག་དེ་ལས་ཀྱང་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་བ་སྡུག་བསྔལ་ཨ་ནི་བསམ་བློ་བཏང་དགོས་རེད་ལབ་ནས། སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་སྡུག་ཡང་བསམ་བློ་བཏང་ཐུབ་མཁན། དེ་འདྲའི་གི་བསམ་བློ་གཏོང་བསྡད་མཁན་གྱི་རིགས་ཅིག་ཡོད་རེད། ཡིན་ན་ཡང་། འཁོར་བའི་གི་བདེ་བ་སྡུག་བསྔལ། འཁོར་བ་སྤྱི་ཡི་བདེ་བ་སྡུག་བསྔལ་དེ་ཚོ་བསམ་བློ་བཏང་མ་ཐུབ། ཐར་པ་ཟེར་མཁན་དེ་ཚོ་བསམ་བློ་བཏང་མ་ཐུབ། ཨ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཟེར་དེ་འདྲའི་ཡང་བསམ་བློ་བཏང་མ་ཐུབ་རེད་བ། དེ་འདྲའི་གི་ཅིག་འདུག་བ། འོ་འདི་སྐྱེས་བུ་ཆུང་ངུ་ཁྱད་པར་ཅན། ད་འདིའི་ནང་ལོགས་ལ་ད་ཧིན་དུ་གི་ཆོས་དང་ཡེ་ཤུ་གི་ཆོས་དང་དེ་འདྲའི་གི་ཨ་ནི་ཕྱི་རོལ་པའི་གི་ཆོས་བྱེད་མཁན་མང་པོ་ཞེ་པོ་ཅིག་འདི་ནང་ལ་ཡོད་རེད། ད་དེ་ནས་སྐྱེས་བུ་འབྲིང་། སྐྱེས་བུ་འབྲིང་ལབ་ཡ་དེ་ག་འདྲ་རེད་ལབ་པ་ཡིན་ན། ད་རྦད་དེ་ཁོ་རང་ཚེ་འདི་དང་ཚེ་འདི་ལས་སྐྱེ་བ་ཕྱི་མ་གལ་ཆེ། སྐྱེ་བ་ཕྱི་མ་ལས་ཀྱང་ད་དུང་སྐྱེ་བ་ཕྱི་མ་ལ་སྐྱེ་བ་ལེན་ན་ཡང་ཁོ་རའི་སྐྱེ་བ་རེད། ཧང་སང་ཡ་ཡོད་མ་རེད། ད་ཁམས་གསུམ་འཁོར་བ་ཟེར་ཡ་དེ་གི་སྡུག་བསྔལ་ག་འདྲ་རེད། དེ་ལས་ཐར་པའི་བདེ་སྐྱིད། ཐར་པ་ཟེར་ཡ་གི་བདེ་སྐྱིད་ག་འདྲ་རེད་ཟེར་ནས། བདེན་པ་བཞི་དང་རྟེན་འབྲེལ་ཡན་ལག་12་འདི་འདྲའི་གི་ཐོག་ནས་འཁོར་བའི་ཉེས་དམིགས་དང་ཐར་པའི་ཕན་ཡོན་བསམ་བློ་བཏང་ནས་ཐར་པ་ཐོབ་པ་བྱེད་དགོས་ཀྱི་འདུག་ཟེར་ཡ་གི་འདི་འདྲའི་གི་བསམ་བློ་གཏོང་ཐུབ་མཁན་ཅིག་ཡོད་རེད་བ། ཡིན་ན་ཡང་སེམས་ཅན་གཞན་གྱི་ཆེད་དུ། ཁྱོད་རང་སོ་སོ་བློས་བཏང་སེམས་ཅན་གཞན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པ་བྱེད་ལབ་ན་དེ་ད་ཡོང་ས་མ་རེད། ཡིན་ན་ང་རང་འཁོར་བའི་གི་སྡུག་བསྔལ་ལས་ཐར་པ་ཅིག་ཐར་པ་ཐོབ་ཀྱི་འདི་འདྲའི་གི་བསམ་བློ་བཏང་མཁན་ཡོད་རེད་བ། འོ་དེ་ཚོ་ལ་སྐྱེས་བུ་འབྲིང་། དེ་ཚོའི་ནང་ལ་ཧིན་དུ་དེ་ཚོ་བཅད་ཡོད་མ་རེད། ཧིན་དུ་ཡེ་ཤུ་དེ་ཚོ་ཕྱི་རོལ་པའི་ཆོས་བཅད་ཡོད་མ་རེད། དེ་ནང་ལ་ནང་པའི་ཆོས་བྱེད་མཁན་ཡོད་རེད། ཡིན་ན་ཡང་ཐེག་དམན་པ་རེད། ད་འདི་ཐེག་དམན་གྱི་རེད་བ། ཉན་ཐོས་དང་རང་རྒྱལ་ཟེར་མཁན་འདི་ཚོ་གྲས་དེ་དེ་ནང་ལ་ཡོད་རེད། དེ་ནང་ལ་ཐེག་ཆེན་པ་དེ་ཡོད་བཞག་ཡོད་མ་རེད། སྐྱེས་བུ་འབྲིང་། དེ་ནས་ད་གང་ཟག་རེ་ཟུང་རེ་ཟུང་ཉུང་ཤས་ཅིག་ཡོད་རེད་ད། ད་འདི་ཚོ་གྲས་དེ་གི་ད་ནི་རྦད་དེ་ཁོ་རང་ཚེ་འདི་ལས་ཀྱང་ཕྱི་མ་གལ་ཆེ་ཟེར་ཡ་དང་འཁོར་བ་དང་ཟེར་ཏེ་འདི་ཚོ་གྲས་དེ་ཚང་མ་བསམ་བློ་བཏང་། ཡིན་ན་ཡང་བདེ་བ་འདོད་ཞེས་པའི་བདེ་བ་དེ་སོ་སོ་གཅིག་པོ་ལ་དགོས་རེད་པས། སེམས་ཅན་ཐམས་ཅད་ལ་དགོས་རེད་པས། སྡུག་བསྔལ་མི་འདོད་ཟེར་ཡ་དེ་སྡུག་བསྔལ་བཀག་ཡ་དེ་སོ་སོ་གཅིག་པོ་རེད་པས། སེམས་ཅན་ཐམས་ཅད་ཀྱི་ཆེད་དུ་རེད་པས། ད་བསམ་བློ་བཏང་བཏང་བཏང་ཡོང་དུས་བསམ་བློ་གི་ཐོག་ནས་ཨ་ནི་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཤུགས་ཆེན་པོ་ཅིག་སྐྱེས། དེའི་ཐོག་ནས་ང་ཟེར་ན་མི་གཅིག་རེད། ངེད་ཀྱི་བདེ་བ་སྡུག་བསྔལ་དེ་མི་གཅིག་གི་བདེ་སྡུག་རེད། གཞན་ལབ་ན་ད་སེམས་ཅན་མཐའ་དང་མུ་མེད་པ་གྲངས་མེད་པ་རྒྱ་མཚོ་ནང་བཞིན་མཐའ་ཡས་པ་རེད། གཞན་གྱི་བདེ་བ་སྡུག་བསྔལ་ལབ་ན་གྲངས་མེད་པ་རེད། དེ་འདྲ་ཡིན་ཙང་རང་གི་བདེ་བ་སྡུག་བསྔལ་མི་གཅིག་གི་བདེ་སྡུག་ལས་སེམས་ཅན་ཐམས་ཅད་ཀྱི་བདེ་བ་སྡུག་བསྔལ་དེ་གལ་ཆེ་བ་རེད། དེ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་བདེ་བ་སྡུག་བསྔལ་གྱི་ཆེད་དུ་ངེད་ཀྱི་བདེ་བ་སྡུག་བསྔལ་གང་ཡང་མ་རེད། ང་རང་གི་བདེ་སྐྱིད་བློས་བཏང་དགོས་ཡིན་ན་ཡང་བཏང་དགོས་རེད་ཟེར་ནས་བདག་བློས་བཏང་ནས་གཞན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བྱེད་ཀྱི་ཡིན། སྡུག་བསྔལ་དང་བྲལ་བ་བྱེད་ཀྱི་ཡིན། དེའི་ཆེད་དུ་ངས་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ཟེར་གྱི་བསམ་བློ་ཅིག་འདུག་བ། འོ་དེ་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ན་དེ་རེད། དེ་འདྲའི་གི་བསམ་བློ་འཁོར་མཁན་མི་དེ་ཧ་ཅང་གི་ཉུང་ཉུང་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ལས་དེ་བར་དུ་དེ་འདྲའི་གི་མི་དེ་ལ་སེམས་ཅན་ལ་ཨ་ནི་སྐྱེས་བུ་ཆེན་པོ་ད་བསམ་བློ་རྒྱ་ཆེ་ཤོས་བཏང་མཁན་དེ། བསམ་བློ་རྒྱ་ཆེ་ཤོས་གཏིང་ཟབ་ཤོས་བཏང་མཁན་དེ་ཆགས་ཡིན་ཙང་དེའི་ཐོག་ནས་གང་ཟག་དེ་ལ་སྐྱེས་བུ་ཆེན་པོ་ལབ་པ་རེད་ད། དེ་ཡིན་དུས་སྐྱེས་བུ་གསུམ་འདུག་བ། ད་ཚུར་སྡོམ་རྒྱག་ན། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་དང་སེམས་དེ་གིས་ཀུན་ནས་བསླངས་པའི་སྤྱོད་པ། དེ་འདྲས་དེ་སྐྱེས་བུ་གསུམ་གྱི་ནང་ནས་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་འདི་མན་ཆད་ཀྱི་བསམ་བློ་ཁོ་རང་བཏང་ཐུབ་ཀྱི་ཡོད་མ་རེད། སྙིང་སྟོབས་ཁོ་རང་སྐྱེ་ཐུབ་ཀྱི་ཡོད་མ་རེད། ད་འདི་བསམ་བློ་གཏོང་མཁན་དེ་སྐྱེས་བུ་ཆེན་པོ་ཟེར་མཁན་མི་དེ་སྐྱེས་བུ་ཆེན་པོ་ཟེར་མཁན་དེ་གིས་བསམ་བློ་དེ་བཏང་ཐུབ་ཀྱི་རེད། ཉམས་ལེན་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་དཔེ་ཆ་འདི་ནང་ལ་རྗེ་རིན་པོ་ཆེ། གང་ཟག་གཞན་ཕལ་མོ་ཆེ་ཡིས་སྙིང་ཐག་པ་ནས་རྗེས་སུ་ཡི་རང་ཙམ་ཡང་དཀའ་ལ་ཟེར་ཏེ་སྐྱེས་བུ་གསུམ་གྱི་ནང་ནས་སྐྱེས་བུ་འབྲིང་དང་སྐྱེས་བུ་ཆུང་ངུ་དེ་མི་མང་ཤོས་རེད། སེམས་ཅན་མང་ཤོས་རེད། དེ་འདྲ་ཡིན་ཙང་མི་ཉུང་ཤས་སྐྱེས་བུ་ཆེན་པོ་དེ་འདྲའི་འགའ་ཤས་ཀྱིས་རྗེས་སུ་ཡི་རང་བྱེད་ཐུབ་ཀྱི་ཡོད་རེད། ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད། དེ་མ་ཡིན་པའི་གི་སྐྱེས་བུ་འབྲིང་དང་ཆུང་ངུ་ལ་སོགས་པའི་སེམས་ཅན་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་དེ་ཚོ་གིས་དེའི་བསམ་བློ་དེ་བཏང་ཐུབ་ཀྱི་ཡོད་མ་རེད། རྗེས་སུ་ཡི་རང་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད་ལབ་རེད། དེའི་སྐོར་གྱི་སྐད་ཆ་བཤད་ན་ཁྱོད་རང་སེམས་ཅན་གཞན་གྱི་ཆེད་དུ་བློས་བཏང་ལབ་པ་ཡིན་ན། ཕ་ཆུང་ངུ་གི་མི་འདི་དེ་འདྲའི་གི་བསམ་བློ་འཁོར་མ་ཐུབ་པ་མ་ཟད་ད་དུང་ཁྱོད་ག་རེ་བཟོ་གི་ཡོད་སྐད་ཆ་འདི་འདྲའི་ལབ་ནས། དེ་བདག་པས་གཞན་གཅེས་པའི་གི་སྐད་ཆ་ཁོ་རང་རྣ་བར་འགྲོ་གི་ཡོད་མ་རེད། རེད་བ། ད་འདི་ང་ཚོ་ཅིག་ཞིབ་འཇུག་བྱས་པ་ཡིན་ན་དཔེ་མང་པོ། དེ་འདྲ་ཡིན་པ་ཡིན་ཙང་འཇིག་རྟེན་ཐམས་ཅད་དང་མི་མཐུན་པའི་གཏམ་གྱི་གཞི་ཟེར་དགོས་ཡ་དེ་ད་རེད་ད། རེད་སོང་ང་། འཇིག་རྟེན་ཐམས་ཅད་དང་མི་མཐུན་པའི་གཏམ་གྱི་གཞི་ཟེར། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་བསམ་བློ་ཅིག་བཏང་དུས་ང་རང་ཚོ་ད་ལྟ་བསྡད་ཡོད་མཁན་འདི་ཐེག་པ་ཆེན་པོའི་ཆོས་ཀྱི་སྐྱེ་བ་མང་པོ་ནས་ངའི་བག་ཆགས་ཏོག་ཙམ་ཡོད། མི་ཚེ་འདི་ལ་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ཟེར་མཁན་གྱི་ཆོས་དེ་ལ་དགའ་པོ་འདྲ་བོ་ཅིག་སྐྱེས། རྗེས་སུ་ཡི་རང་འདྲ་བོ་ཅིག་སྐྱེས། ཨུ་ཚུགས་བརྒྱབ་ནས་ཉི་མ་རེ་རེ་ལ་བྱང་ཆུབ་སེམས་འདྲ་བོ་ཅིག་སྒོམ་ག་བྱེད་ཀྱི་འདུག་བ། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་གིས་བོད་དང་ཧི་མ་ལ་ཡའི་རི་རྒྱུད་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་འདི་ཚོ་འཇིག་རྟེན་གྱི་ཁམས་འདི་ནང་ལ་བལྟས་པོའི་ནང་ནས་གཟུགས་བཟང་རེད་ཟེར་དགོས་དེ་རེད་ད། དཔེ་དཀོན་པོ་རེད་ད། ང་ཚོ་ལ་ཡང་དཔལ་འབྱོར་དང་ནོར་ལོངས་སྤྱོད་འདི་འདྲ་ཡོད་མ་རེད་དེ། ཆོས་རྩ་ཆེ་ཤོས། བསམ་བློ་རྒྱ་ཆེ་ཤོས། གཏིང་ཟབ་ཤོས། བྱང་ཆུབ་སེམས་ཟེར་འདི་འདྲ་ཅིག་ང་ཚོ་ཡིད་ཆེས་བྱས་ནས་ཉམས་ལེན་བྱེད་མཁན་ཅིག་ཆགས་དུས་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་ཏན་ཏན་རེད་ད། དེ་ཤེས་པའི་ཐོག་ནས་ད་ཤུགས་རྒྱབ་དགོས་པ་རེད། རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་དེ་ཚོ་དཔེ་གནད་འགག་རེད་འདུག་བ། ད་དེ་ནས་འདི་ནང་ལ་རྗེ་རིན་པོ་ཆེ་གིས་གནད་འགག་གཅིག་གསུངས་འདུག་ཁྱེད་རང་ཚོ་དོ་སྣང་ཡག་པོ་སྤྲད་ཨ། དཔེར་ན་ང་ཚོ་ཉི་མ་གཅིག་ལ་དབུགས་ག་ཚོད་བཏང་གི་རེད། ད་གྲངས་མཐའ་མེད་པ་བཏང་གི་རེད་བ། ད་སོ་སོ་གི་དབུགས་ཕར་བཏང་དབུགས་ཚུར་རྔུབ་བསྡད་ཀྱི་ཕར་བཏང་ཚུར་རྔུབ་བསྡད་ཀྱི་དབུགས་འབྱུང་རྔུབ་ཨ་ནུ་ལོམ་མ་ལོམ། དབུགས་བཏང་ཚད་ཚང་མ་དབུགས་ཕར་བཏང་ཚུར་རྔུབ་བྱས་ནས་དབུགས་འབྱུང་རྔུབ་ཚང་མ་ཨ་ནི་སེམས་ཅན་ལ་ཕན་པའི་རྒྱུར་འགྲོ་བ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་འགྲོ་བསྡད་མཁན་ཨེ་འདྲ་བྱེད་ཀྱི་ཐབས་ལམ་ཡོད་རེད་པས་ལབ་ན། ཡོད་རེད་ལབ་རེད་ད། དེ་ག་རེ་རེད་ལབ་ན། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་རེད། ཁྱོད་རང་གིས་ཞོགས་ཀས་ཡར་ལངས་པ་དང་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་ཡག་པོ་ཅིག་བཅོས་ནས། འདི་ཚོར་བ་ཡོད་པ་རེད་ད། ད་ག་སེ་མ་ཡིན་པ་བཅོས་ནས་བྱང་ཆུབ་ཀྱི་སེམས་དེ་ཅིག་སྐྱེས་པ་ཡིན་ན། དེའི་ཤུགས་རྐྱེན་གྱི་ཐོག་ནས་ཁྱེད་རང་གི་དབུགས་བཏང་ཚད་ཚང་མ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རུ་འགྲོ་བ་དང་སེམས་ཅན་གཞན་ལ་ཕན་པའི་རྒྱུ་རུ་འགྲོ་གི་རེད་ཅེས་ནས་བསྟན། ཐ་ན་དབུགས་ཕྱི་ནང་དུ་རྒྱུ་བ་ཙམ་ཡང་སེམས་ཅན་རྣམས་ལ་སྨན་པའི་ཐབས་ཆེན་པོར་འགྱུར་བ་གསུངས་འདུག་དེ་ཐབས་དེ་བྱང་ཆུབ་ཀྱི་སེམས་དེ་དང་བྱང་ཆུབ་སེམས་ཀྱི་སྤྱོད་པ་དེ་རེད། ཧ་ལས་པ་མ་རེད་པས་ད། དངོས་གནས་དྲང་གནས་དེ་ཡིན་དུས་ད་ང་ཚོ་བྱང་ཆུབ་སེམས་ལ་ཤུགས་རྒྱབ་དང་དབུགས་བཏང་ཚད་ཚང་མ་སེམས་ཅན་ལ་ཕན་པའི་རྒྱུར་འགྲོ་གི་འདུག་བ། གཅིག་དེ་རྗེ་རིན་པོ་ཆེ་གི་གསུང་རེད་དེ། རྗེ་རིན་པོ་ཆེ་ཟེར་དེ་ད་ག་པ་མ་རེད་ད། ངེས་པ་དོན་ལ་འཇམ་དཔལ་དབྱངས་ཀྱི་སྤྲུལ་པ་ཡིན་ཟེར་ནས་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཡོངས་གྲགས་ཀྱི་ཁས་ལེན་རེད། དེའི་སྒང་ལ་དངོས་ཡོད་གནས་ཚུལ་ལ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། བདུད་དཔུང་མ་ལུས་འཇོམས་བྱེད་གསང་བའི་བདག་གངས་ཅན་སྐྱེ་བོའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་དུས། རིགས་གསུམ་མགོན་པོ་གསུམ་ཀ་གི་སྤྲུལ་པ་ཡིན་ཟེར་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཐམས་ཅད་རིགས་གཅིག་རྡོ་རྗེ་འཆང་། རིགས་གསུམ་རིགས་གསུམ་མགོན་པོ། རིགས་ལྔ་རྒྱལ་བ་རིགས་ལྔ། རིགས་བརྒྱ་རྒྱལ་བ་རིགས་བརྒྱ་ལ་རེད། དེ་ཡིན་དུས་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པ་ཆགས་ཡོད་རེད། དེ་ཡིན་ཙང་རྗེ་རིན་པོ་ཆེ་གིས་འདི་ཚོ་སྤྲད་དེ་སྐྱག་རྫུན་གསུང་དགོས་མ་རེད་བ། སངས་རྒྱས་ཀྱི་སྤྲུལ་པ་ཞིག་གིས་རང་གིས་མཁྱེན་པའི་ཐོག་ནས་གསུང་གི་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ང་ཚོས་དེ་ལ་ཡིད་ཆེས་བྱས་ནས། ཨོ་བྱང་ཆུབ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ད་དངོས་གནས་ཞེ་པོ་རེད་འདུག་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པ་རྗེ་རིན་པོ་ཆེ་གིས་དེ་འདྲའི་གསུངས་འདུག་སྐྱག་རྫུན་ཁྱོན་ནས་མ་རེད། ད་ཤུགས་རྒྱག་དགོས་འདུག་བསམ་པ་ཞིག་མཁྱེན་སོང་ཨ། ད་ངས་དེ་ཨུ་ཚུགས་རྒྱག་ནས་འདི་བཤད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། འདི་གཞུག་གུ་བདག་གཞན་མཉམ་བརྗེ་སྒོམ་ཡ་དེ་གསུང་གི་རེད་བ། དེ་མ་གསུང་དེ་ཉམས་ལེན་སློབ་སྦྱོང་དང་ཉམས་ལེན་བྱེད་ཡ་འགོ་མ་བཙུགས་གོང་ལ། ཨ་ལས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་རྩ་ཆེན་པོ་ཞེ་པོ་རེད་ཤག་ཟེར་ཅིག་ཧ་གོ་ན། དེ་སྒོམ་ཡ་ལ་དབྱིངས་སླེབས་ཀྱི་རེད་བ། བྱས་ཙང་སྤྲོ་བ་སྐྱེད་པའི་ཆེད་དུ་ནན་པོ་བྱས་ནས་བཤད་ཡ་དེ་དེ་རེད། བྱས་ཙང་འདི་ཡིན་དུས་ད་སྡོམ་དེ་ལ། གནས་སྐབས་སུ་བདེ་བ་དང་མཐར་ཐུག་མྱུར་དུ་འཚང་རྒྱ་བར་འདོད་ན། དེས་བདག་གཞན་མཉམ་བརྗེ་ངེས་པར་བསྒོམ་དགོས་པའི་ཚུལ་ལ་ངེས་པ་དྲངས་ཏེ། རྨོངས་དད་མ་ཡིན་པ། གནད་འགག་རྒྱུ་མཚན་ཤེས་པའི་ཐོག་ནས་ངེས་པ་དྲངས་ཏེ། བདག་གཞན་མཉམ་བརྗེ་བསྒོམ་པ་ལ་སྤྲོ་ཤུགས་བསྐྱེད་པར་བྱ་བའོ་གསུངས། ཐུགས་རྗེ་ཆེ། ད་སྨོན་ལམ་གནང་ཞུ་བ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་དེ་དང་དེར་གྱུར་ཅིང་། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར། གང་མཆིས་ཤིང་ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད་པའི། འདི་སོགས་ཕན་བདེ་མྱུར་དུ་འཆར་བར་མཛོད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་གནས་ནི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས། ཞབས་པད་སྲིད་མཐའི་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། དེ་ཚེ་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག་མདོར་བསྡུས་ཙམ་གསུངས།